རྒྱལ་བ་རིན་པོ་ཆེ་ཐེངས་མང་པོ་ཐེངས་མང་པོ་གསུངས་པ་རེད། ཕྱི་རྒྱལ་ལུང་པ་ལ་loneliness གི་དཀའ་ངལ་ཞེ་པོ་ཡོད་རེད། སོ་སོ་ཡུལ་བུ་དང་སོ་སོ་ཁེར་རྐྱང་ཁེར་རྐྱང་གི་ཚོར་བ་ཡང་དཔེ་ཤུགས་ཆེན་པོ་འདུག་ད་དེ་ཡང་ཅིག་རྩ་བ་འདྲ་བོ་སྒོམ་ན་འདི་ཉུང་དུ་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན། ད་སེམས་ཅན་གཞན་དེ་ཚོ་སོ་སོ་གི་སྙིང་ཉེ་བའི་གྲོགས་པོ་གི་འདུ་ཤེས་འདྲ་བོ་བཞག་གི་རེད། ད་སོ་སོ་ལ་གྲོགས་པོ་གི་འདུ་ཤེས་བཞག་མ་རེད། ཨ་ནི་ང་ཚོ་ཕར་ལ་གྲོགས་པོ་གི་འདུ་ཤེས་བཞག་ན་ཨ་ནི་ཁེར་རྐྱང་ཟེར་ཡ་འདི་ཡུལ་བུ་གི་ཚོར་བ་འདི་ཤུགས་ཆེན་པོ་སླེབས་ཐུབ་ཀྱི་མ་རེད། ག་རེ་ཟ། བརྩེ་བ་བྱེད་ཡ་འདི་ང་ཚོ་ལ་ག་འདྲ་ཕན་གྱི་ཡོད་མེད་འདི་ལ་བསམ་བཏང་ན། བརྩེ་བ་བྱས་ན་ཨ་ནི་ཁེ་ཕན་སོ་སོ་ལ་ཁེ་ཕན་ག་རེ་ག་རེ་རེད། སོ་སོ་ལ་ག་ལོར་ད་ག་རེ་བྱེད་ཀྱི་ད་ག་རེ་ད་ཅིག་སོ་སོ་བརྩེ་བ་སྒོམ་ན་བདེ་བ་སྐྱེ་གི་རེད་སྡུག་བསྔལ་སྐྱེ་གི་རེད་ཟེར་བསམ་ན། ད་མཐའ་གཅིག་ཏུ་བརྩེ་བ་བདེ་བ་སྐྱེ་གི་རེད། ང་ཚོ་བརྩེ་བ་བྱེད་ཡ་དེ་ང་ཚོ་གི་ལུས་དང་སེམས་ཀྱི་བདེ་བའི་རྒྱུ་ཆགས། ད་འདི་རྒྱུ་འབྲས་རྟེན་འབྱུང་ཏག་ཏག་རེད། ད་ནམ་རྒྱུན་ང་ཚོ་བསམ་བཏང་ན། ད་དང་པོ་ཅིག་བསམ་བཏང་ན་ད་མི་གཞན་ལ་བརྩེ་བ་བྱས་ན་མི་གཞན་དེ་ལ་ཕན་གི་རེད་མ་གཏོགས་སོ་སོ་ལ་ག་འདྲ་ཕན་གི་རེད། ར་འདི་བསམ་བློ་སླེབས་ཀྱི་རེད། སེམས་ཅན་གཞན་ལ་དམིགས་ནས་ཨ་ནི་བདེ་བ་མྱོང་བ་འདོད་པའི་བློ་འདྲ་བོ་སྐྱེས་ན་སོ་སོ་གི་རྒྱུད་ལ་བདེ་བ་མྱོང་བ་འདོད་པའི་བློ་ཅིག་སྐྱེས་ན་སེམས་ཅན་གཞན་ལ་དམིགས་ན་ཕ་གི་མི་ལ་ཕན་གི་རེད་བསམ་བསམ་ཞིག་འདུག་ར། ཡིན་ནའི་དངོས་གནས་བཤད་ན་སོ་སོ་ལ་ཕན་གི་རེད། དང་པོ་ཨ་མ་ནས་སྐྱེ་དུས་ཙམ་པ་ལ་ཡང་སྐྱོན་འདི་ཡོད་མ་རེད་པ། ང་ཚོ་ཆུང་ཆུང་ལ་ད་ཅིག་སྤུ་གུ་མང་ཆེ་འདྲ་བོ་ལ་ཡིན་ན་ཡང་འདི་སྐྱོན་ཡོད་མ་རེད། དེ་ཚོ་རྒྱུ་དང་རྐྱེན་མང་པོ་དང་རྒྱུ་དང་རྐྱེན་ཅིག་ངན་པ་མང་པོ་ཅིག་འཛོམས་ནས་ཨ་ནི་དེ་ལ་བརྟེན་ནས་ཅིག་མི་མ་རབས་འདྲ་བོ་ཆགས་ཡོད་ར། ད་དེ་རིང་གི་ཞུ་ཡག་གི་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་གནང་དུས་ཙམ་པ་ལ་ཡང་ཚང་མང་པོ་གསུང་གི་འདུག་ཅིག་ནང་པའི་ཆོས་ཀྱི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དེ་ཚུར་བསྡུས་པ་ཡིན་ན། ཨ་ནི་ལྟ་བ་རྟེན་འབྱུང་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་ནང་ལ་བསྡུས་ཐུབ་རེད། ད་སོང་ཙང་སངས་རྒྱས་པའི་ཆོས་ཀྱི་ད་ལྟ་བ་གཙོ་བོ་དེ་ག་རེ་ཟེར་ན་རྟེན་འབྱུང་བྱས། དེ་ནས་སྤྱོད་པ་གཙོ་བོ་དེ་ག་རེ་ཟེར་ན་འཚེ་བ་མེད་པ་རེད། ད་ཅིག་ནམ་རྒྱུན་ཅིག་ལ་པའི་མཚན་དེ་ལ་བྱས་ན་ད་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ད་ལྟ་བ་རྟེན་འབྱུང་སྔོན་ལ་གསུང་གི་འདུག་ར། དེ་ཡིན་ན་ཡང་ངས་བྱས་ན་དང་པོ་སྤྱོད་པ་འཚེ་བ་མེད་པ་ཅིག་སྐོར་ལ་ཅིག་ཞུས་ན་ར་ཡག་གི་རེད། འགོ་ཚུགས་ཡ་ལ་སྤྱོད་པ་འཚེ་བ་མེད་པ་ལ་འགོ་ཚུགས་ཡ་རེད། ད་སྤྱོད་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་གང་ཡིན་རུང་བ་ཅིག་ཀུན་ནས་བསླངས་ནས། ཨ་ནི་ག་རེ་ཟ། ལུས་ཀྱི་བྱ་སྤྱོད་སྟོན་སྟངས་དང་ངག་གི་སྐད་ཆ་བཤད་སྟངས་བྱས་རེད། ལུས་བྱས། ངག་བྱས། ཡིད་གསུམ། ཨ་ནི་ཀུན་ནས་བསླངས་ནས་ཅིག་ད་ལུས་ཀྱི་བྱེད་སྟངས་དང་ཨ་ནི་ངག་གི་སྐད་ཆ་བཤད་སྟངས་བྱས་རེད། ད་ཐ་ན་སྐབས་དེ་ཡིད་དེ་ག་རེ་ཟེར་ན་འཚེ་བ་མེད་པ་རེད། སྐབས་དེ་གི་ཡིད་དེ་འཚེ་བ་མེད་པ་རེད། ད་འཚེ་བ་མེད་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ཅིག་མ་མཐའ་ཡིན་ཡང་ད་སེམས་ཅན་གཞན་ལ་ཅིག་བརྩི་བཀུར་བྱེད་པའི་རྒྱུ་མཚན་གྱིས་ཨ་ནི་གནོད་པ་མི་བྱེད་པ། ད་མ་མཐའ་ཡིན་པ་འདི་བྱས། ད་ཡང་ན་སེམས་ཅན་གཞན་ལ་བརྩེ་བ་བྱེད་པ། ད་བརྩེ་བ་ཟེར་ཡ་དེ་ག་རེ་ཟེར་ན། བརྩེ་བ་ཟེར་ཡ་དེ་ད་གཞུང་ནང་ལ་ང་དམིགས་བསལ་མཚན་ཉིད་འདྲ་བོ་གཅིག་མཇལ་མ་མྱོང་། ད་སྙིང་རྗེ་དང་བྱམས་པ་དང་འདི་ཚོ་ད་སྙིང་རྗེ་ག་ས་དེ་མཚན་ཉིད་བཀོད་ཡོད་རེད། ད་ཡིན་ན་བརྩེ་བ་ཟེར་ན་ད་རེད། ད་མཇལ་མ་མྱོང་། ད་བརྩེ་བ་ཟེར་ཡ་འདི་ཕལ་ཆེར་འདུག་ཅིག་ལབ་ན་ད་སྙིང་ཉེ་བའི་སེམས་རྩ་བ་བྱས་ནས་ཨ་ནི་སེམས་ཅན་གཞན་ལ་ཨ་ནི་གཅེས་སྤྲས་བྱེད་པ། ཡང་ན་གཞན་ལ་ཕན་པར་འདོད་པའི་སེམས་འདྲ་བོ་བཞག་ན་འགྲིག་ཡོད་ས་རེད། ད་འདིའི་ལྡོག་ཕྱོགས་ག་རེ་ཟེར་ན། ད་རང་གཅེས་འཛིན་ཀུན་ནས་བསླངས་ནས་ཨ་ནི་བརྣབ་སེམས་གནོད་སེམས་འཁོན་འཛིན་ཞེ་སྡང་ལ་སོགས་པ་རེད། ཨ་ནི་ད་ལྟ་བརྩེ་བ་ཟེར་ཡ་དེ་ཡང་རྒྱ་ཆུང་ཆུང་མ་ཡིན་པ། སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ། ད་ཐུབ་ན་སེམས་ཅན་ཐམས་ཅད་ལ་བརྩེ་བ། སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་བྱས། ཨ་ནི་དེ་ཡང་སེམས་ཆུང་ཆུང་མ་ཡིན་པ། སེམས་ཆུང་ཆུང་མ་ཡིན་པ་བྱས། ད་གཞན་གྱི་སྡུག་བསྔལ་སེལ་རྒྱུ་གི་སྙིང་སྟོབས་ལྡན་མཁན་གྱི་བརྩེ་བ་ཅིག་ལ་གོ། ད་འདི་ག་རེ་ཟེར་ན་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ཙམ་དུ་མ་ཟད་ཡང་བརྩེ་བ་ཟེར་ཡ་འདི་ཤེས་རབ་ཀྱི་གྲོགས་དང་བཅས་པ་དགོས་རེད། བརྩེ་བ་འདི་ཅིག་འདི་རེད། ཤེས་རབ་ཀྱི་གྲོགས་དང་བཅས་པ་དགོས་རེད། ད་སྤྱིར་བཏང་ཆོས་ལུགས་གཞན་མང་པོ་ཡོད་ར། ད་ཆོས་ལུགས་གཞན་དེ་ཚོ་ཡང་ད་རང་ད་ཅིག་བརྩེ་བ་བྱམས་སྙིང་རྗེ་དེ་ཚོ་སྒོམ་དགོས་ཡ་ད་རང་གསུང་གི་འདུག་དཔེར་ན་སྤྱིར་བཏང་ད་ཆོས་ལུགས་མི་འདྲ་བ་མང་པོ་ཡོད་པའི་ནང་ནས་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ལ་བསམ་བཏང་ན། ད་འཛམ་གླིང་འདི་ནང་ན་ལྟ་གྲུབ་ཡོད་པའི་ཆོས་ལུགས་ཕལ་ཆེར་གཙོ་བོ་ལྔ་ཅིག་རེད། གཅིག་དེ་ནང་པ་སངས་རྒྱས་པའི་ཆོས་ལུགས་བྱས། དེ་ནས་ཧིན་དུ་ཆོས་ལུགས། ཇུ་ཝིཤ་གི་ཆོས་ལུགས། ཡེ་ཤུ་ཆོས་ལུགས། ཨ་ནི་ཁ་ཆེ་ཆོས་ལུགས། དེ་ཚོ་ལྔ་ཡོད་རེད། ད་འདིའི་ནང་ནས་ཡེ་ཤུ་གི་ཆོས་ལུགས་ད་ཕལ་ཆེར་ཁྱབ་ཆེ་ཤོས་རེད། ཡེ་ཤུ་གི་ཆོས་ལུགས་བྱེད་མཁན་ད་ཐེར་འབུམ་ད་ འཛམ་གླིང་གི་མི་ཐེར་འབུམ་8ཀྱི་ནང་ནས་ཕལ་ཆེར་ཐེར་འབུམ་2ལྷག་ཅིག་ཡེ་ཤུ་གི་ཆོས་བྱེད་ཀྱི་འདུག་དེ་ནས་ཨང་གཉིས་པ་ཁ་ཆེ་ཆོས། གསུམ་པ་ཧིན་དུ་ཆོས། བཞི་པ་ནང་པའི་ཆོས། ཨ་ནི་ལྔ་པ་དེ་ཇུ་ཝིཤ་གི་ཆོས། ད་ཇུ་ཝིཤ་གི་ཆོས་བྱེད་མཁན་དེ་ཙམ་མང་པོ་ཡོད་མ་རེད། ད་ཅིག་ཡེ་ཤུ་གི་ཆོས་ལ་ལྷག་པར་དུ་ད་ཅིག་ང་ཚོ་ཆུང་དུས་ང་ལ་ང་ཡེ་ཤུ་རེད། ངའི་ཕ་མ་གཉིས་ཆ་ཡེ་ཤུ་ཡིན་ཙང་ད་ང་ཡང་ཡེ་ཤུ་བ་འདྲ་བོ་ཆགས་རེད། ད་ཡེ་ཤུ་གི་ཆོས་དེ་ལ་རིགས་སྣ་ཚོགས་ཡོད་པའི་ནང་ད་མང་པོ་ཡོད་པའི་ནང་ནས་ལ་ཅིན་གྱི་ཡེ་ཤུ་གི་ཆོས་ལུགས་ཁེ་ཐོ་ལིག་ཟེར་ཡང་ཆོས་ལུགས་ཁ་ས་ཡེ་ཤུ་གི་ཆོས་ལུགས་ཤིག་འདུག་ཆུང་ཆུང་སྒང་ནས་ང་ཡེ་ཤུ་གི་ཆོས་ལུགས་ལ་ཨོ་དད་པ་ཡོད་རེད། ངའི་རྨོ་མོ་གི་བཀའ་དྲིན་རེད། ངའི་རྨོ་མོ་ང་ཚོ་ཆུང་ཆུང་སྒང་ནས་རྨོ་མོ་མཉམ་ད་ཅིག་པཱ་ལགས་མ་ལས་ཀ་འདྲ་བོ་ཡོད་ན་ཨ་ནི་རྨོ་མོ་མཉམ་དུ་བསྡད་ཡོད་རེད། ཨ་ནི་རྨོ་མོ་ལ་ཡེ་ཤུ་གི་ཆོས་ལ་དད་པ་ཤུགས་ཆེན་པོ་ཡོད་ཙང་ད་འདི་སྐོར་ལ་མང་པོ་གསུང་གི་འདུག་ར། ཨ་ནི་དེའི་རྐྱེན་བྱས་ནས་ང་ཆུང་ཆུང་སྒང་ནས་ཨོ་དད་པ་འདྲ་བོ་ཡོད་རེད། ད་ཡིན་ན་ཡང་ཏོག་ཙམ་ཆེན་པོ་འདྲ་བོ་ཆགས་ནས་ཨ་ནི་ང་ཚོ་སློབ་གྲྭ་ལ་ཡང་འདི་རེད་ཚན་རིག་སྦྱང་གི་ཡོད་ར། ཚན་རིག་འདི་དང་དཔེ་འགལ་འགྲོ་ཡ་ཚུར་མཐོང་སོང་། ཨ་ནི་ད་ཆགས་ཡ་མ་རེད། དེ་ག་འདྲ་ཡིན་ན་ད་ཅིག་ཡག་པོ་ཅིག་མཐོང་མ་སོང་། ཨ་ནི་དེ་ཙམ་དུ་མ་ཟད་ཡང་ད་བརྩེ་བའི་སྐོར་ལ་མང་པོ་གསུང་གི་འདུག་དེ་ཡིན་ན་ཡང་བརྩེ་བ་སྐྱེ་སྟངས་ཀྱི་སྐོར་ལ་ད་ཐབས་ལམ་གང་ཡང་གསུང་གི་མི་འདུག་ད་ག་རེ་བྱས་ནས་བརྩེ་བ་བྱེད་དགོས་རེད་ཟེར་ན་འཇིག་རྟེན་བཀོད་པ་པོ་གོཌ། འཇིག་རྟེན་བཀོད་པ་པོ་གིས་དེ་འདྲའི་བཀའ་གནང་བ་རེད། ང་ཚོ་བྱེད་དགོས་ཡ་བཀའ་གནང་བ་རེད། རྒྱུ་མཚན་བཀོད་ནས་མ་གཏོགས་གཞན་པ་རྒྱུ་མཚན་གང་བཀོད་གི་མི་འདུག་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་། ད་བརྩེ་བ་ཟེར་ན་མི་ཁ་ལོ་ད་ཡ་རབས་ཅན་འདྲ་བོ་ལ་ཡིན་ན་ད་བརྩེ་བ་བྱེད་སྟངས་དེ་ཨོ་ལས་སླ་པོ་འདྲ་བོ་འདུག་ར། ད་མི་མ་རབས་ཅན་འདྲ་བོ་ཡིན་ན་དཀའ་ལས་ཁག་པོ་རེད་འདུག་ད་ནང་པ་སངས་རྒྱས་པའི་ལུགས་ལ་ཡིན་ན་ཨ་ནི་སྙིང་རྗེ་སྦྱང་དགོས་རྒྱུ་མཚན་ཡང་མང་པོ་བཀོད་ཡོད་རེད། བྱས་ཙང་ཤེས་རབ་ཀྱི་གྲོགས་དང་བཅས་པ་དགོས་ར། ད་རྒྱུ་མཚན་མང་པོ་བཀོད་ཡོད་རེད། ད་རྒྱུ་མཚན་ཅིག་གལ་ཆེན་པོ་ག་རེ་ཟེར་ན། ཆོས་ཐམས་ཅད་རྟེན་འབྱུང་རེད། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་མཚན་གྱིས་ཨ་མི་ལ་བརྩེ་བ་བྱེད་དགོས་རེད། རྟེན་འབྱུང་ཡག་པོ་ཞིག་འགོ་ཚུགས་ན་ཨ་ནི་ཅིག་བརྩེ་བ་ཅིག་ཉམས་ལེན་བྱེད་ཡ་ལ་ཡང་སྙིང་སྟོབས་འདྲ་བོ་སྐྱེ་རེད། ད་ཅིག་རྒྱུ་མཚན་འདི་བྱས་ན་ང་ནང་པ་ཅིག་ཆགས་ཡ་རྒྱུ་མཚན་ཅིག་འདི་རེད་ད། ནང་པའི་ཆོས་ལ་ཡིན་ན་ཁོ་ཚང་མ་ལ་རྒྱུ་མཚན་དགོས་ཡ་ཡོད་རེད། ད་ཅིག་ཡེ་ཤུ་གི་ཆོས་འདྲ་བོ་ཡིན་ན་བྱེད་དགོས་བྱེད་དགོས་ཟེར་ན་མང་པོ་གསུང་གི་འདུག་དེ་ཡིན་ན་ག་འདྲ་བྱེད་ཐུབ་ཀྱི་རེད་ཟེར་རྒྱུ་མཚན་ག་རེ་རེད། ད་འདི་གསལ་པོ་རང་ཅིག་གསུང་གི་མི་འདུག་ད་ཟླ་བ་རྟེན་འབྱུང་ཟེར་ཡ་འདི་ར། ད་ཟླ་བ་རྟེན་འབྱུང་ལབ་ཡ་དེ། ཟླ་བ་ཟེར་ཡ་དེ། ད་སྤྱིར་བཏང་ཅིག་རྟགས་ཡང་དག་ད་རྒྱུ་མཚན་རྟགས་དང་རྒྱུ་མཚན་ཡང་དག་ཡང་ན་རྟགས་ཡང་དག་མ་ཡིན་པ་ཅིག་ལ་ད་རྒྱུ་མཚན་ཡང་དག་མ་ཡིན་པ་ཅི་རིགས་པ་ལ་བརྟེན་ནས་བྱུང་བའི་སེམས་ཀྱི་ལྟ་ཚུལ་འདྲ་བོ་ཞིག་རེད། ད་རྟེན་འབྱུང་དེ་ག་རེ་ཟེར་ན། ཆོས་ཐམས་ཅད་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད། ཆོས་གང་དང་གང་ཡིན་ན་ཨ་ནི་རང་ཉིད་ལས་གཞན་དུ་ཆོས་ལ་བརྟེན་ནས་བྱུང་བ་རེད་ད། དེ་ལ་བརྟེན་ནས་དེ་ལ་ལྟོས་ནས་བྱུང་བ་རེད་ད། བྱུང་བ་ཙམ་དུ་མ་ཟད་ཡང་དེ་ལ་ལྟོས་ནས་གནས་ཀྱི་ཡོད། དེ་ལ་བརྟེན་ནས་ཡོད་རེད། ད་རྟེན་འབྱུང་ཟེར་ཡ་དེ་དངོས་པོའི་གནས་ཚུལ་སྟོན་གྱི་རེད། དཔེར་ན་དངོས་པོའི་གནས་ཚུལ་གཏན་ལ་ཕབ་པ་ལ་ཡང་ཕལ་ཆེར་འདི་ལས་ལྷག་པ་ཡོད་མ་རེད། དངོས་པོའི་གནས་ཚུལ་གཏན་ལ་ཕབ་པ་ལ་ད་རྟེན་འབྱུང་གི་ལྟ་བ་ཕལ་ཆེར་འདི་ལས་ལྷག་པ་མེད་ལབ་ཆོག་གི་རེད། དཔེར་ན་ད་དེང་སང་འཛམ་གླིང་འདིའི་སྟེང་དུ་ད་དཔལ་འབྱོར་གྱི་གནས་སྟངས་ཡིན་ན་འདྲ། ཁོར་ཡུག་གི་གནས་སྟངས་ཡིན་ན་འདྲ། མིའི་སྤྱི་ཚོགས་ཀྱི་ཅིག་འགྲོ་གནས་སྟངས་ཡིན་ན་འདྲ། ཡང་ཚན་རིག་གི་གནས་སྟངས་ཡིན་ན་འདྲ། ད་ཅིག་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བའི་ཐོག་ནས་ཨ་ནི་བསམ་བློ་ཞིག་བཏང་ན། དངོས་པོའི་གནས་ཚུལ་ཤེས་པ་ལ་ཧ་ལས་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ང་ཚོ་ཅིག་དངོས་པོའི་གནས་ཚུལ་དང་མ་རན་ན་ང་ཚོ་དངོས་པོའི་གནས་ཚུལ་དང་འགལ་བའི་ཅིག་ཁ་ལོ་ལས་ཀ་འདྲ་བོ་བྱས་ན་ད་འདོད་དོན་འགྲུབ་ཐུབ་ཀྱི་མ་རེད། སོང་ཙང་ད་ཆོས་སྲིད་ཀྱི་བྱ་བ། དཔལ་འབྱོར་གྱི་བྱ་བ། ཚན་རིག་གི་བྱ་བ། འཕྲོད་བསྟེན་གྱི་བྱ་བ། ཁོར་ཡུག་གི་བྱ་བ། ད་འདི་ཚོ་ཚང་མ་ཨ་ནི་དངོས་པོའི་གནས་ཚུལ་ཅིག་རྟོགས་པའི་ཐོག་ནས་འགྲོ་ཡ་དེ་ཨ་ནི་ཧ་ལས་པ་གལ་ཆེན་པོ་རེད། སོང་ཙང་ད་ད་ལྟ་རྟེན་འབྱུང་གི་ལྟ་བ་དེ་ད་དངོས་པོའི་གནས་ཚུལ་སྟོན་གྱི་རེད། འདིའི་ནང་པའི་གྲུབ་མཐའ་སྨྲ་བ་ཙམ་དུ་མ་ཟད་ཚན་རིག་པ་ཡང་ཁས་ལེན་རེད། དེང་སང་གི་དེང་དུས་ཀྱི་ཚན་རིག་པ་ཡང་ད་རང་ཁས་ལེན་བྱེད་རེད། ད་ཚན་རིག་པས་དེ་ཚོ་རྟེན་འབྲེལ་གྱི་ཐ་སྙད་དང་རྟེན་འབྱུང་གི་ཐ་སྙད་ད་བེད་སྤྱོད་བྱེད་ཀྱི་མ་རེད། དོན་ལ་ད་རང་ཁས་ལེན་བྱེད་རེད། སོང་ཙང་ད་རྟེན་འབྱུང་གི་ཐོག་ལ་ཅིག་ཞུས་པ་ཡིན་ན། སྤྱིར་བཏང་རྟེན་འབྱུང་དེ་ལ་རིགས་གཉིས་སམ་གསུམ་ཡོད་རེད་གསུངས་ཡོད་རེད། ད་རིགས་གཉིས་ཀྱི་དབང་དུ་བྱས་ནས་བཤད་ན་རྒྱུ་འབྲས་རྟེན་འབྱུང་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་ན་བརྟེན་ནས་བཏགས་པའི་རྟེན་འབྱུང་བྱས། ད་རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་བརྟེན་ས་དེ་ག་རེ་ཟེར་ན་རྒྱུ་དང་རྐྱེན་རེད། རྒྱུ་དང་རྐྱེན་བྱས། ད་སྤྱིར་བཏང་ཆོས་ཐམས་ཅད་རྟེན་འབྱུང་ཡིན་ན་ཡང་། ཆོས་ཐམས་ཅད་རྒྱུ་འབྲས་རྟེན་འབྱུང་ད་མ་རེད། རྒྱུ་འབྲས་རྟེན་འབྱུང་ཡིན་དགོས་ཡ་མ་རེད། ག་རེ་ཟེར་ན་རྒྱུ་འབྲས་རྟེན་འབྱུང་ཡིན་ན་མི་རྟག་པ་ཡིན་དགོས་རེད། ད་ཆོས་དེ་ལ་རྟག་པའི་ཆོས་དང་མི་རྟག་པའི་ཆོས་གཉིས་ཀ་ཡོད་རེད་ར། ད་གཞི་གྲུབ་ན་ཡང་ན་རྟག་པ་ཡིན་དགོས་རེད། ཡང་ན་མི་རྟག་པ་ཡིན་དགོས་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་ཡིན་ན་མི་རྟག་པ་ཡིན་དགོས་རེད། ཅིག་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བའི་ཆོས་ཤིག་ཡིན་དགོས་རེད། ད་དཔེར་ན་ཆ་བཞག་ན་ཕྱིའི་སྣོད་ཀྱི་འཇིག་རྟེན། ད་ཕྱི་ཡི་ས་ཆུ་མེ་རླུང་། ཨ་ནི་ང་ཚོའི་མིག་གིས་གང་མཐོང་ཡ་དེ་དང་། ཨ་ནི་ག་རེ་ཨམ་ཅོག་གང་ཐོས་ཡ། སྣ་བུག་གང་སྣོམ་ཡ། ལྕེ་ལེ་གིས་གང་མྱོང་བ། གང་མྱོང་བ་བྱས། ཨ་ནི་ལུས་ཀྱིས་གང་རེག་པའི་ཕྱིའི་ཆོས་ཐམས་ཅད་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་རེད། དེ་ནས་ཡང་སེམས་ཅན་བཅུད་ཀྱི་སེམས་ཅན་ནང་བཅུད་ཀྱི་སེམས་ཅན་ལ་བསམ་བཏང་ན། ད་དཔེར་ན་ང་ཚོ་ལུས་དང་སེམས་ཕུང་པོ་ལྔ་དེ་ཚོ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་འདི་ནང་བཞིན་ང་ཚོ་མི་ཡིན་པའི་ཆ་ནས་ང་ཚོ་ཅི་འདི་རེད། ང་ཚོ་ཡི་རྒྱུར་གྱུར་པའི་སྐྱེ་བ་སྔ་མའི་བསགས་བཞག་པའི་ལས་དེ་དང་། ཨ་ནི་ང་ཚོ་འཕགས་པའི་ད་ཚེ་འདི་ཡི་ཨ་ནི་ཕ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་རྒྱུ་དང་རྐྱེན་ལ་མ་ལྟོས་པ་ཨ་ནི་ཐོག་མ་ཉིད་ནས་སངས་རྒྱས་པ་རྩ་བ་ནས་ཡོད་མ་རེད། ད་འདི་ཡང་ཚན་རིག་པས་ད་རང་ཁས་ལེན་བྱེད་འདུག་ད་སྤྱིར་བཏང་ཚན་རིག་པས་ད་འདི་ཚོ་ནང་ཆོས་བཤད་དུས་ཙམ་པ་ལ་ཚན་རིག་པ་ད་བཤད་དགོས་ཡོད་མ་རེད། ད་ཅིག་ད་རང་ཅིག་དོན་གཅོད་ཀྱི་ཁ་ལོ་ད་འགྲེལ་བཤད་དེ་ལ་ད་རང་གཞི་བཞག་བྱས་ནས་འགྲོ་ན་ཨ་ནི་ཅིག་མགོ་ཚོས་ཡ་རེད། ད་ཡིན་ན་ང་ཚོ་ད་ཆུང་ཆུང་ཁ་ནས་ཚན་རིག་ཏོག་བདེ་བ་ར་ད་སློབ་གྲྭ་ནང་ན། ཨ་ནི་འདི་ཚོ་མཉམ་འགྲོ་འདྲ་བོ་ཅིག་བྱས་ན་ཏན་ཏན་ཕན་ཐོགས་ཡོད་རེད། མགོ་ཚོས་ཡ་ལ་ད། ད་དཔེར་ན་རང་བྱུང་གི་ཚན་རིག་ལྟ་བུ་ལ་ཡིན་ན་ཕི་ཟིག་སི་ཡོད་ར། དངོས་ཁམས་རིག་པ་བྱས། དེ་ནས་ག་རེ་ཀེ་མི་སི་ཊི་རི་ད་ཅིག་འདི་རེད། རྫས་སྦྱོར་རིག་པ། ཨ་ནི་བྷ་ཡོ་ལོ་ཇི་སྐྱེ་དངོས་རིག་པ། ད་ཁོང་ཚོ་དཔེར་ན་ཅིག་དངོས་ཁམས་རིག་པ་འདྲ་བོ་ལ་ཡིན་ན་ད་ཕྱི་ཡི་དངོས་པོ་བེམ་པོ་གི་རིགས་དེ་ཚོ་ར། བེམ་པོ་གི་རིགས་དེ་ལ་ད་ཆགས་སྟངས་དེ་ག་འདྲ་ག་འདྲ་ཡིན་ན་དེ་ལ་ཞིབ་འཇུག་བྱེད། ཕན་ཚུན་འབྲེལ་བ་ག་འདྲ་བྱེད་ཡོད་མེད། ཨ་ནི་འགུལ་སྐྱོད་བཏང་སྟངས་དེ་ག་འདྲ་ག་འདྲ་ཡིན་མེད། འོ་དེ་སྐོར་ལ་རྩད་གཅོད་བྱེད་མཁན་གྱི་ཚན་རིག་པ་རེད། དེ་ནས་རྫས་སྦྱོར་རིག་པ་དེ་ཚོ་ག་རེ་ཟེར་ན། དངོས་པོ་རྣམས་རྫས་གང་ལས་གྲུབ་པ་དང་ཨ་ནི་ག་འདྲས་ཅིག་འགྱུར་བ་འགྲོ་གི་རེད། ཁོང་ཚོ་སྦྱོར་ཚུལ་དེ་ག་འདྲའི་ཐོག་ནས་ཅིག་སྦྱོར་གི་རེད། དེ་ལ་ཡང་ཞིབ་འཇུག་བྱེད་ཀྱི་རེད། ཨ་ནི་སྐྱེ་དངོས་རིག་པ་དེ་འདི་རེད། མི་དང་དུད་འགྲོ་གི་ལུས། དེ་ནས་རྩི་ཤིང་ལ་སོགས་པ་དེ་ཚོ་ཅིག་ད་ཁ་ལོ་གནས་སྟངས་དང་འཕེལ་རིམ་ལ་སོགས་པ་ཡང་ཞིབ་འཇུག་བྱེད་མཁན་དེ་ཚོ་རེད། ད་དེ་ཚོ་ཚང་མ་དཔེར་ན་བེམ་པོ་གི་རིགས་དེ་ལ་རྡུལ་ཕྲན་ཕྲ་མོ། རྡུལ་ཕྲན་ཕྲ་མོ་བྱས། དེ་ནས་རྡུལ་ཕྲན་ད་མི་དང་ལུས་ཀྱི་ཁ་ལོ་ར། ལུས་འདྲ་བོ་བྱས། གཟུགས་པོ་འདི་བྱས། དེ་ནས་རྩི་ཤིང་ལ་སོགས་པ་ཐམས་ཅད་རང་བྱུང་དུ་བྱུང་བ་མ་ཡིན་པ་བྱས། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་གསལ་པོ་བྱས་ནས་གསུངས་ཡོད་རེད། ད་ཡང་ཚན་རིག་གཞན་པ་ཅིག་ལ་ཡང་གལ་ཆེན་པོ་ཡིན་པ་ལ། ད་ནང་ཆོས་དང་འབྲེལ་ནས་ཡང་གལ་ཆེན་པོ་ཡིན་པ་ལ། དབང་རྩ་ཚན་རིག་ལ་ཞིག་ཏུ་ནིའུ་རོ་སའེན་སི། ཀླད་པ་ལ་བརྟག་དཔྱད་བྱེད་མཁན་དེ་ཚོ། ད་ཀླད་པའི་གི་དཔེར་ན་ཀླད་རྩ་འདྲ་བོ་བྱས། ཨ་ནི་ད་ཀླད་པའི་རྫས་གཞན་དེ་ཚོ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཁས་ལེན་བྱས་རེད། དེ་ནས་ཡང་སྤྱི་ཚོགས་ཚན་རིག་སོ་ཤལ་སའེན་སི་ལ་ཞིག་འདུག་ད་འདི་རྣམས་གཙོ་བོ་ཡང་སེམས་ཁམས་རིག་པ། སེམས་ཁམས་ཚན་རིག་ཡང་གཅིག་བཤད་ཡོད་ར། འདི་ཡང་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འདི་ནང་ལ་ག་རེ་གསུང་གི་རེད་ཟེར་ན། ད་ང་ཚོའི་སེམས་ཀྱི་གནས་སྟངས་དང་བྱེད་སྟངས་དང་དེ་ཚོ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་བྱས་པ་རེད། ད་འདི་ནས་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་ད་ཁ་ཚ་རྒྱུ་འབྲས་རྟེན་འབྱུང་དེ་ལ་ཡང་ཁྱད་ཆོས་ཁ་ཤས་ཚང་ཡོད་རེད། དེ་ཚོ་ཡང་ནང་པའི་གྲུབ་མཐའ་སྨྲ་བ་དང་ཚན་རིག་པ་ཚང་མ་ཁས་ལེན་བྱས་རེད། གཅིག་དེ་ག་རེ་ཟེར་ན། འབྲས་བུ་གཅིག་ཡིན་ན་ཨ་ནི་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་རྩ་བ་ནས་སྐྱེ་ཡ་ཡོད་མ་རེད། འབྲས་བུ་གཅིག་ཡིན་ན། ཨ་ནི་དེ་འདྲ་བའི་དེ་འདྲ་རྒྱུ་དང་རྐྱེན་དེ་ཚོ་ཡང་ངེས་པར་དུ་མི་རྟག་པ་ཡིན་དགོས་རེད། རྟག་པའི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་ཡ་མི་འདུག་ག་རེ་ཟེར་ན། རྒྱུ་དང་རྐྱེན་དེ་ཚོ་རང་གི་སྤྲུལ་སྐུ་སྐྱེ་བ་ལ་རྒྱུ་དང་རྐྱེན་ཁོ་རང་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་རེད། དཔེར་ན་ས་བོན་ལ་བརྟེན་ནས་མྱུ་གུ་གཅིག་སྐྱེས་ན། ས་བོན་འདི་རང་ཆགས་བསྡད་ཀྱི་མ་རེད། ག་ལེ་ག་ལེ་འགྱུར་འགྲོ་གི་རེད། ཨ་ནི་རང་གི་འབྲས་བུ་ད་ཅིག་ག་རེ་མྱུ་གུ་སྐྱེས་ཚར་བའི་རྗེས་དེ་ལ་ས་བོན་ཁོ་རང་ཡོད་མ་རེད། འཇིག་ཚར་ར་ད། ཨ་ནི་དེ་བཞིན་དུ་མཐུན་པའི་རྒྱུ་ལ་བརྟེན་ནས་ཡང་སྐྱེ་དགོས་རེད་ད། མཐུན་པའི་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད། ད་ཅིག་ཀུ་ཤུ་གི་ས་བོན་ལ་བརྟེན་ནས་ཚ་ལུ་མའི་སྡོང་པོ་སྐྱེ་གི་མ་རེད། ཡང་ན་ཅོག་ཙེ་གི་ཟས། ཇང་ཕུཌ། ཇང་ཕུཌ་ཟེར་ཡ་ལ་བརྟེན་ནས་ཨ་ནི་གཟུགས་པོ་བདེ་ཐང་ཆགས་ཀྱི་མ་རེད། ཨ་ནི་འདི་ནང་བཞིན་དཔེར་ན་མི་དགེ་བའི་ལས་ལ་བརྟེན་ནས་ལས་དེའི་འབྲས་བུ་བདེ་བ་སྐྱེ་ཡ་ཡོད་མ་རེད། ཚོར་བ་བདེ་བ་སྐྱེ་ཡ་ཡོད་མ་རེད། ཨ་ནི་ལས་དགེ་བའི་ལས་འདྲ་བོ་ལ་བརྟེན་ན་ད་དགེ་བའི་ལས་ལ་བརྟེན་ནས་ཨ་ནི་ཅིག་ལས་དེའི་འབྲས་བུ་ཚོར་བ་མི་བདེ་བ་སྡུག་བསྔལ་ཡང་སྐྱེ་གི་མ་རེད། སོང་ཙང་ད་ཁོ་རང་འགྲོ་སྟངས་ཅིག་ཡོད་རེད། ད་ཅིག་ཁྱད་ཆོས་གལ་ཆེན་པོ་ཅིག་ད་མཐུན་པའི་རྒྱུ་ལ་བརྟེན་ནས་ཅིག་སྐྱེ་དགོས་རེད། འདི་ཁོ་རང་ཆོས་ཉིད་རེད། ཨ་ནི་ཡང་རྒྱུ་གཅིག་ཙམ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་ཡོད་མ་རེད། འབྲས་བུ་གཅིག་ཡིན་ན་ད་རྒྱུ་རྐྱེན་ཐུན་མོང་ཚོགས་པ་ལ་བརྟེན་ནས་སྐྱེ་དགོས་ཡ་རེད། ཨ་ནི་རྒྱུ་གཅིག་ལ་བརྟེན་ནས་ཡང་འབྲས་བུ་དུ་མ་སྐྱེ་རེད། ད་འདུག་སེ་བྱས་ནས་བསམ་བཏང་ན། ད་འདི་ང་ཚོ་རྟེན་འབྱུང་ད་རྟེན་འབྱུང་བསམ་བཏང་ཡ་དེ། རྒྱུ་འབྲས་རྟེན་འབྱུང་ལ་བསམ་བློ་བཏང་ཡ་དེ་བརྩེ་བ་ག་འདྲས་སྐྱེ་གི་རེད། ར་དཔེ་ཁག་ཁག་བཟོ་འདྲ་ཆགས་ཀྱི་ར། ད་ཕྱོགས་གཅིག་ནས་ད་ཅིག་དངོས་པོ་ཐམས་ཅད་རྒྱུ་འབྲས་རྟེན་འབྱུང་རེད། ཕྱོགས་གཅིག་ནས་ང་ཚོ་བརྩེ་བ་ཅིག་ཉམས་ལེན་བྱེད་དགོས་ཡ་རེད། ད་དེ་གཉིས་ཀྱི་འབྲེལ་བ་ག་རེ་རེད། ད་དེ་རྩད་གཅོད་ཆོག་ར། ད་སྤྱིར་བཏང་འདི་རེད། ང་ཚོ་བརྩེ་བ་ད་བརྩེ་བ་ཏོག་ཙམ་ད་ཡོད་རེད། ང་ཚོ་བརྩེ་བ་ཏོག་ཙམ་ཡོད་ར། ད་ནམ་རྒྱུན་བྱས་ན་སོ་སོ་སྤུན་ཀྱག་སོ་སོ་ཕ་མ་ལ་སོགས་པ་དེ་ཚོ་ལ་ད་བརྩེ་བ་སྐྱེ་རེད། ཡིན་ནའི་ག་དུས་ནས་བརྩེ་བ་སྐྱེ་གི་མ་རེད། འདི་སྒང་ལ་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་དེ་ཡང་སྐྱེ་གི་མ་རེད། དཀའ་ལས་ཁག་པོ་འདུག་ད་ང་ཚོ་ཅིག་འདི་ལ་བསམ་བཏང་ན། ག་རེ་ཟ། བརྩེ་བ་བྱེད་ཡ་དེ་ང་ཚོ་ལ་ག་འདྲ་ཕན་གྱི་ཡོད་མེད་དེ་ལ་བསམ་བཏང་ན། བརྩེ་བ་བྱས་ན་ཨ་ནི་ཁེ་ཕན་སོ་སོ་ལ་ཁེ་ཕན་ག་རེ་ག་རེ་ཡོད་རེད། སོ་སོ་ལ་ག་ལབ་ད་ག་རེ་བྱེད་ཀྱི་རེད་ད། ག་རེ་ད་ཅིག་སོ་སོ་བརྩེ་བ་སྒོམ་ན་བདེ་བ་སྐྱེ་གི་རེད། སྡུག་བསྔལ་སྐྱེ་གི་རེད་ཟེར་ལབ་ན། ད་མཐའ་གཅིག་ཏུ་བརྩེ་བ་བདེ་བ་སྐྱེ་གི་རེད། ང་ཚོ་བརྩེ་བ་བྱེད་ཡ་དེ་ང་ཚོ་གི་ལུས་དང་སེམས་ཀྱི་བདེ་བའི་རྒྱུ་ཆགས་རེད། ད་འདི་རྒྱུ་འབྲས་རྟེན་འབྱུང་ཏག་ཏག་རེད། ད་ནམ་རྒྱུན་ང་ཚོ་བསམ་བློ་བཏང་ན། ད་དང་པོ་ཅིག་བསམ་བཏང་ན། ད་མི་གཞན་ལ་བརྩེ་བ་བྱས་ན་མི་གཞན་དེ་ལ་ཕན་གྱི་རེད་མ་གཏོགས་སོ་སོ་ལ་ག་འདྲ་ཕན་གྱི་རེད། ར་འདི་བསམ་བློ་སླེབས་ཀྱི་རེད། སེམས་ཅན་གཞན་ལ་དམིགས་ནས་ཨ་ནི་བདེ་བ་མྱོང་བ་འདོད་པའི་བློ་འདྲ་བོ་སྐྱེས་ན། སོ་སོ་གི་རྒྱུད་ལ་བདེ་བ་མྱོང་བ་འདོད་པའི་བློ་ཅིག་སྐྱེས་ན། སེམས་ཅན་གཞན་ལ་དམིགས་ན་ཕ་གི་མི་ལ་ཕན་གྱི་རེད་བསམ་བསམ་ཞིག་འདུག་ར། ཡིན་ནའི་དངོས་གནས་བཤད་ན་སོ་སོ་ལ་ཕན་གྱི་རེད། སེམས་ཅན་གཞན་ལ་དམིགས་ནས་ཨ་ནི་སེམས་ཅན་དེ་ལ་བདེ་བ་ག་རེ་བདེ་བ་མྱོང་བ་འདོད་པའི་བློ་ཅིག་སྐྱེས་ན་སོ་སོ་ལ་བདེ་བ་སྐྱེ་རེད། ཡང་འདིའི་ལྡོག་ཕྱོགས། སེམས་ཅན་གཞན་ལ་དམིགས་ནས་སྡུག་བསྔལ་མྱོང་བ་འདོད་པའི་བློ་སྐྱེས་ན་སོ་སོ་ལ་སྡུག་བསྔལ་མྱོང་བ་རེད། ད་འདི་ལ་ཡང་རྒྱུ་མཚན་འདྲ་མི་འདྲ་ཡོད་རེད། ནང་པ་སངས་རྒྱས་ལུགས་ལ་རྒྱུ་མཚན་ཡོད་རེད། ཚན་རིག་པས་ཡང་ཅིག་རྒྱུ་མཚན་ཅིག་དགོས་ཀྱི་ཡོད་རེད། རྒྱུ་མཚན་ཁ་ཤས་ཤིག་དགོས་ཀྱི་རེད། ད་ནང་པ་སངས་རྒྱས་པའི་ལུགས་གཞིར་བཞག་ནས་ད་ཅིག་མི་གཞན་པ་ལ་བརྩེ་བ་ཡོད་ན། མ་གཞི་མི་ཚང་ཐམས་ཅད་ལ་བརྩེ་བ་ཡོད་ན། མི་དེ་ཚོ་ཡག་པོ་ཆགས་ན་སོ་སོ་སྐྱིད་པོ་ཆགས་ཀྱི་རེད། མི་གཅིག་ལ་དགའ་བོ་འདྲ་བོ་བྱས་ན་མི་དེ་སློབ་སྦྱོང་ཡག་པོ་བྱེད། ཨ་ནི་ག་རེ་ལས་ཀ་ཡག་པོ་རག་ཅིག་གྲོགས་པོ་གྲོགས་མོ་མང་པོ་ཡོད་ན་སོ་སོ་དགའ་བོ་བྱེད་ཀྱི་རེད། ད་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་ན། ཁོ་ཡག་པོ་ཆགས་ན་སོ་སོ་སྐྱིད་པོ་ཆགས་རེད། མོ་ཡག་པོ་ཆགས་ན་སྐྱིད་པོ་ཆགས་རེད། ཁོ་ཡག་པོ་ཆགས་ན་སྐྱིད་པོ་ཆགས་རེད། མོ་ཡག་པོ་ཆགས་ན་སྐྱིད་པོ་ཆགས། ད་སྐྱིད་པོ་གི་སྒོ་མང་པོ། སྐྱིད་པོ་གཅིག་ཡོང་ཡ་དེ་ལ་སྒོ་མང་པོ་ཞིག་ཆགས་རེད། སེམས་ཅན་ཨེ་འདྲ་མང་པོ་ཡོད་རེད། ད་ང་རང་གི་བདེ་བ་ང་མི་གཅིག་མ་གཏོགས་ཡོད་མ་རེད། ང་ཡག་པོ་ཆགས་ན་ད་སྐྱིད་པོ་ད་ཡོད་རེད་ར། ཡིན་ནའི་མི་གཅིག་གིས་ཡག་པོ་ཆགས་ཡ་ཙམ་ར། དེ་ཙམ་བདེ་བ་ཁོ་རང་སྐྱེ་གི་མ་རེད། ད་མི་ཚང་མ་ལ་བརྩེ་བ་ཡོད་ན་ད་རྗེས་སུ་ཡི་རང་བྱེད་ར། ཁོ་ཡག་པོ་ཆགས་ལ་དགའ་པོ་བྱེད་ར། ད་འདིའི་ལྡོག་ཕྱོགས་འགྲོ་བ་ཡིན་ན། ད་སེམས་ཅན་གཞན་ལ་དམིགས་ནས་སྡུག་བསྔལ་མྱོང་བ་འདོད་པའི་བློ་འདྲ་བོ་སྐྱེས་ན། ད་མ་དགའ་བ་འདྲ་བོ་ཡིན་ན། ཨ་ནི་དགྲ་གྲོགས་ཀྱི་དགྲ་གྲོགས་འགྲན་སེམས་སོ་སོ་མ་སྐྱིད་པ་ཆགས་ར། སྐྱིད་པོ་མི་འདུག་ར། དགྲ་གྲོགས་ཡོད་ན་སྐྱིད་པོ་མི་འདུག་ད་འདིའི་ཐོག་ནས་ཡང་ཕ་གི་རྗེས་སུ་ཡི་རང་བྱེད་ད། ཁོང་ཚོ་ཡག་པོ་ཆགས་ཡ་ལ་དགའ་བོ་བྱེད་ཡ། འདིའི་ཐོག་ནས་སོ་སོ་ལ་ཡང་བདེ་བ་ཞིག་སྐྱེ་ར་ད། ཨ་ནི་རྒྱུ་མཚན་གཞན་ཅིག་ག་རེ་ཟེར་ན། ང་ཚོ་གི་དགྲ་བོ་གཙོ་བོ་དེ་རང་གཅེས་འཛིན་རེད་ར། ང་དང་ང་ཡི་བ་ལ་དམིགས་པའི་ཆགས་པ་འདྲ་བོ་ཞིག་ད་ང་རྩ་ཆེ་ཡ་རེད། ང་རང་གི་བདེ་བ་དེ་གལ་ཆེ་ཡ་རེད་སྙམ་པའི་ཅིག་ཆགས་པ་ཡོད་ར། ད་དེ་འདྲ་བའི་ག་རེ་ཟ། རང་གཅེས་འཛིན་དེ་ཨ་ནི་སྡུག་བསྔལ་གཞན་འདྲ་མི་འདྲ་འདྲེན་གི་ར། འདྲ་མིན་ན་དེ་ལ་དེ་ནས་སྐྱེ་གི་ར། ད་སོ་སོ་རང་གཅེས་འཛིན་ད་བརྩེ་བ་ཤུགས་ཆེ་རུ་བཏང་ན་རང་གཅེས་འཛིན་དེ་གི་ཤུགས་ཆུང་དུ་འགྲོ། དེའི་རྐྱེན་བྱས་ནས་རང་གཅེས་འཛིན་གྱི་གྲངས་ཀ་ཉོན་མོངས་དེ་ཚོ་ཤུགས་ཆུང་དུ་འགྲོ། ཨ་ནི་སེམས་ཏོག་ཙམ་ཅིག་ལྷོད་ལྷོད་འདྲ་བོ་བག་ཕེབས་པོ་ཆགས་རེད། དེ་ཡང་སོ་སོ་ཁེ་བཟང་ར་ད། སེམས་འཁྲུག་འགྲོ་ཡ་ད་སེམས་འཁྲུག་འགྲོ་ཡ་ཉུང་དུ་འགྲོ་རེད། ཨ་ནི་འདི་ནང་བཞིན་ཡང་ཅིག་སེམས་ཅན་གཞན་ལ་བརྩེ་བ་འདྲ་བོ་སྦྱངས་ན་བསོད་ནམས་ཡང་ཞེ་པོ་བསགས་རེད། བསོད་ནམས་དཔག་ཏུ་མེད་པ་བསགས་རེད། དེ་བཞིན་དུ་ང་སེམས་ཅན་ལ་གནོད་བརྒྱབ་པ་ཡིན་ན་འགྱོད་པ་དྲག་པོ་སྐྱེ་ར། ད་སྔོན་མ་ང་སེམས་ཅན་འདྲ་ཚོ་ཞུ་གནོད་རྒྱག་ར། ཨོ་དེ་འདི་འགྲིག་མ་སོང་ཅིག་སྙམ་པའི་འགྱོད་པ་འདྲ་བོ་དྲག་པོ་སྐྱེས་ར། ཨ་ནི་ཡང་དེ་ནས་བཟུང་སྟེ་ད་ངས་སེམས་ཅན་གཞན་ལ་ད་རྩ་བ་ནས་གནོད་རྒྱག་གི་མེད་སྙམ་པའི་ཨ་ནི་སྡོམ་སེམས་ཡང་ཤུགས་ཆེན་པོ་སྐྱེ་སྲིད་ར། ད་འདི་ནས་སྐྱེས་ན་ནམ་རྒྱུན་ང་ཚོ་སྡིག་པ་དག་ཡག་གི་གཉེན་པོ་སྟོབས་བཞི་གི་ནང་ནས་ད་གལ་ཆེ་གཉིས་ཆགས་ཡོད་ར། གཅིག་དེ་ཨ་ནི་རྣམ་པ་སུན་འབྱིན་པའི་སྟོབས་འགྱོད་པ་སྐྱེ་ཡ་དེ་ར། གཉིས་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ར། ད་ཅིག་ང་ཡང་བསྐྱར་ཅིག་གནོད་རྒྱག་གི་མེད་སྙམ་པའི་སྡོམ་སེམས་དེ་ར། ཨ་ནི་དེ་དང་མཉམ་དུ་ཅིག་སྐྱབས་འགྲོ་འདྲ་བོ་བྱས། ཨ་ནི་བསོད་ནམས་མང་པོ་བསགས་ཡོད་ཙང་ད་སྡིག་པ་ཏན་ཏན་དག་འགྲོ་གི་རེད། བརྩེ་བ་སྒོམ་ཡ་ལ་བརྟེན་ནས། དེ་ནས་ཤི་དུས་ཙམ་པ་ལ། ཤི་བའི་དུས་སླེབས་དུས་འཆི་བའི་དུས་སླེབས་དུས་ཙམ་པ་ལ། ཨ་ནི་སོ་སོ་སེམས་ཡང་སྐྱིད་པོ་ཅིག་ཞེད་སྣང་མེད་པ་བྱས་སྐྱིད་པོ་ཐོག་ནས་འགྲོ་རྒྱུ་ར། ཨ་ནི་ཚེ་བ་ཕྱི་མ་ལ། ཨ་ནི་བདེ་འགྲོ་མིའི་ལུས་དེ་ལ་སྐྱེ་བ་ལེན་གྱི་རེད། ད་ཏན་ཏན་སྐྱེ་བ་ལེན་གྱི་རེད། ཨ་ནི་འདིའི་སྐོར་ལ་འདིའི་ཐོག་ལ་ཡང་ཅིག་དཀའ་ངལ་ཉུང་ང་བྱས་རང་དབང་ཆེ་ཡ་ནི་འདོད་དོན་ཅིག་མང་པོ་འགྲུབ་འགྲོ་གི་རེད། ད་ཡང་ཁེ་ཕན་གཞན་ཅིག་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ཚེ་འདི་ལ་བརྩེ་བ་སྒོམ་ན། བརྩེ་བ་ཉམས་ལེན་བྱས་ན། བཟོད་པ་ཡང་སྒོམ་དགོས་ར་ད། བཟོད་པ་ཞེ་པོ་སྒོམ་དགོས་ར་ད། བརྩེ་བ་ཅིག་བྱས་ན་ད་སེམས་ཅན་མང་པོ་སེམས་ཅན་ཐམས་ཅད་ལ་བརྩེ་བ་འདྲ་བོ་ཡོད་ན་ཁོང་ཚོ་གང་བྱུང་མང་བྱུང་འཁྲབ་ན་མ་རབས་འདྲ་བོ་བྱས་ན་ཡང་བཟོད་པ་སྒོམ་དགོས་ར་ད། ད་བཟོད་པ་སྒོམ་ཡ་དེ། འདིའི་རྐྱེན་བྱས་ན་ད་འདིའི་ལས་ཀྱི་འབྲས་བུ་དེ་ག་རེ་ཟེར་ན། ཚེ་ཕྱི་མ་ལ་བུ་མོ་འདྲ་བོ་ལེན་ན་ཡིད་དུ་འོང་བ་ཆགས་བྱས། བུ་འདྲ་བོ་ཡིན་ན་རྫིག་པོ་འདྲ་བོ་ཆགས། ད་དེང་སང་ང་ཚོ་ཕྱིའི་རྣམ་པ་འདི་ལ་དམིགས་བསལ་དོ་སྣང་འདྲ་བོ་བྱེད་ཀྱི་ར། སོང་ཙང་ད་ཕྱིའི་རྣམ་པ་དང་དམིགས་བསལ་དོ་སྣང་འདྲ་བོ་བྱས་ན་ཨ་ནི་བརྩེ་བ་སྒོམ་དགོས་ར། དེ་རེད། བཟོད་པ་སྒོམ་དགོས་ར། དེ་ཡང་ཁེ་བཟང་ཆེ་རེད། ད་ཡང་མ་འོངས་པ་ལ་ད་བརྩེ་བ་ཅིག་ཉམས་ལེན་འདྲ་བོ་བྱས་ན་ཨ་ནི་ང་ཚོ་གི་རྒྱུད་ལ་ག་ལེ་ག་ལེ་ཡང་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་སྙིང་རྗེ་ཆེན་པོ་དང་ལྷག་བསམ་ཅིག་སྐྱེ་གི་ར། ཨ་ནི་དེ་ལ་དེ་ནས་བྱང་ཆུབ་མཆོག་ཏུ་སེམས་སྐྱེ་གི་ར། སེམས་སྐྱེ་ར། བྱང་ཆུབ་མཆོག་ཏུ་སེམས་སྐྱེ། དེ་ནས་ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་མཐར་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། དེ་ཡང་སོ་སོ་ཁེ་བཟང་ར་ད། སེམས་ཅན་གཞན་གྱི་ཆེད་དུ་ཡིན་ན་ཡང་སོ་སོ་ལ་ཡང་དཔེ་མ་སྲིད་ཕན་ཐོགས་ཆེན་པོ་རེད། ད་ནང་པ་སངས་རྒྱས་པའི་ལུགས་ལ་འདིའི་སྐོར་ལ་ད་ཅིག་ཁ་ལོ་ད་དགེ་མཚན་ཁ་ཤས་དེ་ཚོ་རེད། ད་ཚན་རིག་པས་ཡང་ག་རེ་གསུངས་འདུག་བརྩེ་བ་སྒོམ་ཡག་གི་ཐོག་ལ། ད་དེང་སང་ཚན་རིག་པས་ཅིག་ཁ་ལོ་ད་བརྩེ་བ་སྦྱང་ཡ་ལ་ད་དམིགས་བསལ་དོ་སྣང་བྱེད་ཀྱི་རེད། ཁོང་ཚོ་དམིགས་བསལ་ཞིག་ཞིབ་འཇུག་བྱེད་ཀྱི་རེད། ལྷག་པར་དུ་ཨ་རི་གི་མཐོ་རིམ་སློབ་གྲྭ་ཁ་ཤས་ནང་ལ་ཡང་ཁོང་ཚོ་དུས་རིང་པོ་ཅིག་ལ་དེ་ཡང་ནས་ཡང་ནས་ད་ཅིག་ཁ་ལོ་ད་བརྩེ་བ་སྦྱང་ཡ་ལ་ད་དཔེ་དམིགས་བསལ་ཅིག་ཁོང་ཚོ་ཉམས་ཞིབ་བྱེད་ཀྱི་རེད། ད་ཉམས་ཞིབ་བྱེད་འདི་སུ་སུ་ཡོད་རེད་ལབ་ན། དཔེར་ན་ཝི་སི་ཀོན་སིན་མེ་ཌི་སིན་གྱི་སློབ་གྲྭ་ཆེན་པོ་ཞིག་རེད། སི་ཊེན་ཧྥོར་ཌི་སློབ་གྲྭ་ཆེན་པོ་ཞིག་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ཁོང་ཚོ་འབྲེལ་བ་ཤུགས་ཆེན་པོ་རེད། ད་ལྟ་སི་ཊེན་ཧྥོར་ཌི་གི་སློབ་གྲྭ་ཆེན་པོ། ཨ་ནི་North Carolina at Chapel Hill ཟེར་ཡང་ཅིག་སློབ་གྲྭ་ཅིག་རེད། ཁ་ས་མཐོ་རིམ་སློབ་གྲྭ་ཅིག་རེད། ཁོང་ཚོས་ཡང་དེའི་ཉམས་ཞིབ་ཞེ་པོ་བྱེད་ཀྱི་རེད། ད་དེའི་གྲུབ་འབྲས་ག་རེ་རེད་ཟེར་ལབ་པ་ཡིན་ན། ད་བརྩེ་བ་ཟེར་དེ་ལ་སེམས་དང་ལུས་གཉིས་ཆ་ལ་ཕན་གྱི་རེད། བརྩེ་བ་བྱེད་ཡ་དེ་སེམས་ལ་ཡང་ཞེ་པོ་ཕན་གྱི་རེད། ལུས་ལ་ཡང་ཞེ་པོ་ཕན་གྱི་རེད། ཁོང་ཚོ་གཉིས་ཀའི་ཐོག་ལ་བཤད་ཀྱི་རེད། ད་བྲལ་འགྲོ་ག་རེ་བྱེད་ཀྱི་རེད་ཟེར་ན། བྲལ་འགྲོ་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ལྷོད་འགྲོ་ཆགས། དེ་གཞུང་ནང་ལ་ཡང་ད་རང་གསུངས་ཡོད་རེད། ཨ་ནི་ཆོག་ཤེས་དེ་ཤུགས་ཆེ་རུ་འགྲོ། ཨ་ནི་སེམས་ཀྱི་བདེ་བ་དེ་ཡང་ཤུགས་ཆེ་རུ་འགྲོ་རེད། ཡང་གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན། སོ་སོ་གི་རི་ཟི་ལི་ཡན་སི། ཨིན་ཇི་སྐད་ལ་རི་ཟི་ལི་ཡན་སི་ལབ་རེད་ད། ད་དཀའ་ངལ་འཕྲད་ན་ཡིད་མ་ཞུམ་པའི་ཐོག་ནས་ཨ་ནི་གདོང་ལེན་བྱེད་ཐུབ། དེ་ཡང་ཤུགས་ཆེ་རུ་འགྲོ། ད་དཀའ་ངལ་འདྲ་བོ་འཕྲད་ན་ཏག་ཏག་གདོང་ལེན་བྱེད་ཡ་ལ་ཅིག་སྙིང་སྟོབས་སྐྱེ་ཡ་ལ་སོགས་པ་ཨ་ཚོ་གདོང་ལེན་ཏག་ཏག་བྱེད་ཐུབ་ཡ་གི་རི་ཟི་ལི་ཡན་སི་ཡང་ཤུགས་ཆེན་པོ་སྐྱེ། ཨ་ནི་དེང་སང་ཕྱི་རྒྱལ་ལུང་པ་ལ་ལྷག་པར་དུ་ཅིག་སེམས་ཀྱི་དཀའ་ངལ་ཆེ་གཙོ་བོ་ཅིག་ག་རེ་ཟེར་ན། ཞེད་སྣང་ཞེ་པོ་སྐྱེ་གི་འདུག་མི་མང་པོ་ལ་ཞེད་སྣང་དང་སེམས་འཚབ་དེ་ཚོ་ཞེ་པོ་སྐྱེ་གི་འདུག་ད་བརྩེ་བ་སྒོམ་པ་དེ་ལ་བརྟེན་ནས་ཡང་དེ་ཚོ་ཉུང་རུ་འགྲོ་གི། དེ་ནང་བཞིན་ཨིན་ཇི་སྐད་ལ་ཌི་པི་རེ་ཤན་དང་ད་སེམས་མ་སྐྱིད་པ་བྱས་ནས་སེམས་ཞུམ་ནས། ད་ཁ་ཤས་ཅིག་ལ་དཔེ་དེ་སེམས་ཞུམ་ནས་ཞོགས་ཀས་ཅིག་ལ་ཡར་ལངས་མ་ཐུབ་ཡ་འདྲ་བོ་ཆགས་ཀྱི་རེད། ད་ཁ་ལོ་ཤུགས་ཆེ་ལྷག་མེད་པ་འདྲ་བོ། ད་ཕྱི་རྒྱལ་ལུང་པ་ལ་དེ་རྙོག་དྲ་ཚ་བོ་ཞེ་པོ་འདུག་དེ་ནས་སྨན་གང་བྱུང་མང་བྱུང་ཟ། ད་སྨན་འདི་ཡིས་ཡང་ཅིག་གཟུགས་པོ་ལ་གནོད་ཡ་ལ་སོགས་པ་ལ་དཔེ་རྙོག་དྲ་ཆེན་པོ་རེད། ད་ཡིན་ན་ཚན་རིག་པའི་གི་ག་རེ་གསལ་རྟོགས་བྱུང་བ་རེད་ཟེར་ན། བརྩེ་བ་སྒོམ་ན་ཌི་པི་རེ་ཤན་ཡང་ཉུང་རུ་འགྲོ་གི་རེད། སེམས་ཞུམ་ཡ་དེ་ཡང་ཉུང་རུ་འགྲོ་གི་རེད། ཡང་རྙོག་དྲ་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་ཡང་ཐེངས་མང་པོ་ཚར་མང་པོ་གསུངས་པ་རེད། ཕྱི་རྒྱལ་ལུང་པ་ལ་loneliness གི་དཀའ་ངལ་ཞེ་པོ་ཡོད་རེད། སོ་སོ་ཡུལ་པོ་དང་སོ་སོ་ཁེར་རྐྱང་ཁེར་རྐྱང་གི་ཚོར་བ་ཡང་དཔེ་ཤུགས་ཆེན་པོ་སླེབས་རེད། ད་དེ་ཡང་ཅིག་བརྩེ་བ་འདྲ་བོ་སྒོམ་ན་འདི་ཉུང་དུ་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན། ད་སེམས་ཅན་གཞན་དེ་ཚོ་སོ་སོ་གི་སྙིང་ཉེ་བའི་གྲོགས་པོ་གི་འདུ་ཤེས་འདྲ་བོ་བཞག་གི་ར། ད་སོ་སོ་ལ་གྲོགས་པོ་གི་འདུ་ཤེས་བཞག་གི་མ་རེད། ཨ་ནི་ང་ཚོ་ཕར་ལ་གྲོགས་པོ་གི་འདུ་ཤེས་བཞག་ན་ཨ་ནི་ཁེར་རྐྱང་ཟེར་ཡ་འདི་ཡུལ་པོ་གི་ཚོར་བ་འདི་ཤུགས་ཆེན་པོ་སླེབས་ཐུབ་ཀྱི་མ་རེད། ཨ་ནི་ཐ་མ་ཐ་མ་ཅིག་སྙིང་སྟོབས་ཅིག་སླེབས་རེད། ད་སྙིང་སྟོབས་འདྲ་བོ་ཅིག་གདེང་ཚོད་འདྲ་བོ་ཞིག་སླེབས་རེད། ད་བརྩེ་བ་ཅིག་ཉམས་ལེན་བྱས་ན། ད་ཅིག་ཚན་རིག་པས་ཁོང་ཚོ་དཔེ་ཟླ་བ་མང་པོ་ཅིག་ཞིབ་འཇུག་བྱས་ཀྱི་གྲུབ་འབྲས་རེད། དེ་ནི་གཟུགས་པོ་ལ་ཡང་ཞེ་པོ་ཕན་འདུག་གཟུགས་པོ་ལ་ག་འདྲ་ཕན་གྱི་རེད་ཟེར་ན། ད་ནད་རིགས་སྔོན་འགོག་གི་ནུས་པ་ཞིག་ཡོད་ར། Immune system། ནད་རིགས་འདྲ་མི་འདྲ་གི་ནད་རིགས་འདྲ་མི་འདྲ་ཅིག་མ་ན་ཡ་གི་ཅིག་ཁ་ལོ་ད་སྔོན་འགོག་ཅིག་ཡོད་ར། འོ་འདི་གི་ཡང་ཅིག་ཁ་ལོ་ནུས་པ་ཆེ་ཡ་འདྲ་བོ་ཤུགས་ཆེ་རུ་འགྲོ་གི་རེད། ཨ་ནི་གཅོང་ནད་ཡོད་ར། གཅོང་ནད་ནང་ཁ་ཚ་ན་ཚ་རྙིང་པ་འདྲ་བོ་ཅིག་ཡུན་རིང་པོ་གནས་པའི་ན་ཚ་འདྲ་བོ་ལ་ཡིན་ན་དེ་ཚོ་ཡང་ག་ལེ་ག་ལེ་དྲག་འགྲོ་གི་རེད། དེ་ནི་གཟུགས་པོ་གི་ཕྱིའི་རྣམ་པ་འདི་ཡང་ཡིད་དུ་འོང་བ་འདྲ་བོ་ཆགས། ག་རེ་ཟེར་ན། ད་བརྩེ་བ་ཅིག་སྒོམ་ན་སེམས་ལྷོད་ལྷོད་ཆགས། དེ་ནི་ཉལ་མ་ཞེ་དྲག་སྐྱེ་གི་མི་འདུག་ར། སེམས་ལྷོད་ལྷོད་ཡིན་ན་ད་ཁོང་ཁྲོ་ཟ་ན་ཉལ་མ་ཞེ་ན་ཚ་བོ་སྐྱེ་གི་ར། ད་ཡིན་ན་སེམས་ལྷོད་ལྷོད་འདྲ་བོ་ཡིན་ན་ཉལ་མ་དེ་ཙམ་མ་སྐྱེ་བ་བྱས། གལ་ཏེ་སྐྱེ་ན་ཡང་འཛུམ་ཤིག་ཤིག་གི་ཉལ་མ་དེ་ཚོ་སྐྱེ་གི་རེད་མ་གཏོགས་དེ་ཡིན་མདོག་ཁ་པོ་འདྲ་བོ་ར་ད། ད་ཡ་མཚན་ཤོས་འདི་འདི་རེད་ད། དངོས་གནས་ཡ་མཚན་ཤོས་ཁོང་ཚོ་གསར་གཏོད་བྱུང་ཡ་དེ་འདི་རེད། སྙིང་རྗེ་སྒོམ་ན། ཨ་ནི་གཟུགས་པོ་དེ་རྒས་ཡག་གི་ཆགས་རིམ་དེ་དལ་དུ་འགྲོ་གི་རེད། ད་ཚུར་མདོར་བསྡུས་ན་མགྱོགས་པོ་བྱས་ནས་རྒན་རྒོན་ཆགས་མ་རེད། ཅེས་ད་ལྟ་བརྩེ་བ་སྦྱོང་མཁན་དང་བརྩེ་བ་མི་སྦྱོང་མཁན་གྱི་མི་གཉིས་བསྡུར་ན། ད་མི་གཅིག་ད་ལྟ་བརྩེ་བ་སྦྱོང་མཁན་གྱི་མི་འདྲ་བ་ལ་ཡིན་ན་སྦྱང་མཁན་གྱི་མི་འདྲ་བ་ལ་ཡིན་ན་ལུས་ཕུང་དེ་མགྱོགས་པོ་བྱས་ནས་རྒས་ཀྱི་མ་རེད། ད་རྒྱུ་མཚན་ཁོང་ཚོ་སྙིང་རྗེ་པོ་ཞིག་ད་ཅིག་ཞུས་ན་ཞེ་དྲག་དྲག་པོ་ཟེར་གྱི་མི་འདུག་ད་ལྟ་སྐྱེ་དངོས་ཚན་རིག་པ་ག་རེ་ལབ་རེད་ཟེར་ན། ང་ཚོ་ལུས་འདྲ་བོ་ལ་ཡིན་ན་ང་ཚོ་གི་ལུས་ནང་ལ་སེལ་དཔེ་མང་པོ་ཡོད་རེད། སེལ་དེ་ལ་ཕྲ་ཕུང་ཟེར་ར། ཕྲ་ཕུང་ཟེར་ར། ང་ཚོ་ལུས་ལ་ཕྲ་ཕུང་ག་ཚོད་ཡོད་རེད་ཟེར་ན། ད་ཧ་ལམ་དེ་རེད། ཁྲག་ཁྲིག་ཆེན་པོ་30། ད་trillion་30ལབ་ར་ད། ད་ཨང་ཀི་འདྲ་བོ་བྲིས་པ་ཡིན་ན་གསུམ་གཅིག་བྲིས། ཨ་ནི་ཀླད་ཀོར་13སྣོན་པ་བརྒྱབ་ན་འདི་ཆགས་རེད། ད་ང་ཚོ་ཕྲ་ཕུང་ཚང་མ་འདི་རེད། གསུམ་བྱས་ཨ་ནི་ཀླད་ཀོར་13བྱས་འདི་རེད། ད་trillion་30ད་ཁྲག་ཁྲིག་ཆེན་པོ་30འདྲ་བོ་ཆགས་རེད། ད་ཕྲ་ཕུང་རེ་རེ་གི་ནང་ནས་རིགས་རྒྱུན་གྱི་འདི་ཡོད་རེད། རིགས་རྒྱུན་གྱི་ཕྲེང་བ་ཡོད་རེད། chromosome ཡོད་རེད། ད་chromosome ཟེར་ཡ་དེ་DNAཡོད་ས་དེ་རེད། ད་དེ་ཞེ་པོ་གལ་ཆེན་པོ་བརྩི་གི་རེད། ད་ང་ཚོ་ཅིག་ལུས་ཆགས་སྟངས་དང་འབྲེལ་ནས་དཔེ་གལ་ཆེན་པོ་བརྩི་གི་རེད། ད་chromosomeགི་ཕྲ་ཕུང་རེ་རེ་ལ་46ཡོད་པ་བྱས། དེ་ཚོ་སྐུད་པ་ནང་བཞིན་རེད། སྐུད་པ། སྐུད་པ་ནང་བཞིན་རེད། ད་སྐུད་པ་དེ་ལ་མཇུག་གཉིས་ཡོད་རེད། སྐུད་པ་ཐུང་ཐུང་འདྲ་བ་ལ་ཡིན་ན་མཇུག་གཉིས་ཡོད་རེད། མཇུག་རེ་རེ་དེ་ལ་ཤུབས་ཅིག་ཡོད་རེད། འདི་ཤུབས་དེ་telomereལབ་ཀྱི་འདུག་དེ་ཨིན་ཇི་སྐད་ལ། ད་འདི་མགོ་མ་ཚོས་ན་འགྲིག་གི་རེད། ད་telomereཅིག་ཡོད་པ་ཧ་གོ་ན་ད་རང་འགྲིག་རེད། འདི་གི་མཇུག་རེ་རེ་ལ་ཨ་ནི་telomereགཅིག་ཡོད་རེད། ད་ཕྲ་ཕུང་རེ་རེ་ལ་telomere་92ཡོད་པ་བྱས། ད་བརྩེ་བ་སྒོམ་མཁན་གྱི་ཡིན་ན་ནམ་རྒྱུན་ཡིན་ན་འོ། ནམ་རྒྱུན་ཡིན་ན་telomereའདི་ག་ལེ་ག་ལེ་ག་ལེ་ཐུང་རུ་འགྲོ་གི་རེད། ང་ཚོ་རྒས་པའི་རྟགས་དེ། ང་ཚོ་གཟུགས་ཕུང་རྒས་པའི་རྟགས་དེ་ག་རེ་ཟེར་ན། དེ་གི་ཤུབས་དེ་ཚོ་chromosomeགི་མཇུག་ལ་ཡོད་པའི་ཨ་ནི་telomereདེ་ཚོ་ག་ལེ་ག་ལེ་ཐུང་རུ་འགྲོ་གི་རེད། ཡིན་ན་ཡང་བརྩེ་བ་སྦྱང་མཁན་གྱི་མི་ཡིན་ན་ཞེ་དྲག་མགྱོགས་པོ་བྱས་ནས་ཐུང་དུ་འགྲོ་གི་མ་རེད། ཞེ་དྲག་མགྱོགས་པོ་བྱས་ནས་ཐུང་དུ་འགྲོ་གི་མ་རེད། སོང་ཙང་ཞེ་དྲག་མགྱོགས་པོ་བྱས་ནས་རྒས་གི་མ་རེད། ད་ང་ཚོ་དཔེར་ན་རྒྱལ་བ་རིན་པོ་ཆེ་ལ་བསམ་བཏང་ན། རྒྱལ་བ་རིན་པོ་ཆེ་ད་ད་ལྟ་དགུང་ལོ་90སླེབས་འགྲོ་ཡོད་ར། དགུང་ལོ་90འདྲ་བོ་ཅི་ཡང་མི་འདུག་དགུང་ལོ་70འདྲ་བོ། 65་70འདྲ་བོ་རེད་ཟེར་ར། ད་ཞལ་རས་མཇལ་བ་ཡིན་ན། ད་དེ་ཡང་ད་རྒྱལ་བ་རིན་པོ་ཆེ་ད་བྱམས་སྙིང་རྗེ་གི་བདག་ཉིད་ཅན་ཡིན་ཙང་། ཨ་ནི་ཅིག་ཚན་རིག་པ་དེ་ཏག་ཏག་རང་མཐུན་པ་འདྲ་བོ་ཆགས་བསྡད་ཡོད་ར། འོ་འདྲ་འདི་བྱས། སོང་ཙང་ད་ང་ཚོ་འདུག་སེ་བྱས་ནས་བསམ་བཏང་ན། ང་ཟེར་ཨོ་ཐ་ཆེ། ང་ཟེར་ངས་མཐོང་ང་ཟེར་ཨོ་ཐ་ཆེ། ད་ང་ཚོ་ཅིག་དངོས་གནས་ཅིག་ལས་རྒྱུ་འབྲས་ལ་བསམ་བཏང་ན། ད་ལྷག་པར་དུ་ད་ལྟ་བརྩེ་བ་སྒོམ་སྟངས་དེ་ང་ཚོ་དངོས་གནས་ཅིག་བདེ་བའི་རྒྱུ་རྐྱེན་འདྲ་བོ་ཆགས་ཀྱི་ར། ད་ང་ཚོ་ཞེ་པོ་ཕན་གྱི་རེད། ནང་པ་གྲུབ་མཐའ་སྨྲ་བ་ཁས་ལེན་བྱེད་ཀྱི་རེད། ཨ་ནི་ཚན་རིག་པ་ཡང་དེང་སང་ཁས་ལེན་བྱེད་ཀྱི་རེད། ད་ཡང་རྒྱུ་འབྲས་རྟེན་འབྱུང་གི་བསམ་བཏང་ས་ཡང་གཞན་ཅིག་རེད། ནམ་རྒྱུན་ང་ཚོ་བརྩེ་བ་སྒོམ་ཡག་གི་མི་མཐུན་ཕྱོགས་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་ཁོང་ཁྲོ་ཟ་ཡ། ཞེ་སྡང་སྐྱེ་ཡ། མི་ལ་མི་དགའ་བྱ་ཡ། ད་ང་ཚོ་མི་མཐུན་ཕྱོགས་གཙོ་བོ་དེ་ཆགས་བསྡད་ཡོད་ར། ད། ཨ་ལེ་དགོངས་དག་དགོངས་དག་འདི་མ་རེད། ང་འཁྲུལ་ཤག་མ་རེད་མ་རེད། འདི་རེད་མ་རེད། གཞན་པ་ཞིག་རེད། དགོངས་དག་འདི་ད་འོག་ལ་ཡོང་གི་རེད། མ་རེད། ད་ང་ཚོ་བརྩེ་བ་སྦྱང་བའི་གི་ཆེད་དུ་ད་ཅིག་སེམས་ཤུགས་སྐྱེ་བ་ལ་ཡང་གཞན་ཅིག་ལ་བསམ་བཏང་དགོས། འདི་ག་རེ་ཟེར་ན། སྤྱིར་བཏང་བརྩེ་བ་སྦྱང་ཡ་དེ་ང་ཚོ་གི་ལུས་དང་སེམས་ཀྱི་ཕན་པའི་རྒྱུ་རྐྱེན་ཙམ་དུ་མ་ཟད། ད་ཕན་པའི་རྒྱུ་ཡིན་པ་ཙམ་དུ་མ་ཟད་ཡང་སེམས་ཅན་ཐམས་ཅད་ཡང་ཨ་ནི་ང་ཚོ་བདེ་བ་དང་ང་ཚོ་ཕན་པའི་རྒྱུ་ཆགས། བརྩེ་བ་སྦྱང་བ་ཙམ་དུ་མ་ཟད་སེམས་ཅན་ཐམས་ཅད་ང་ཚོ་ཨ་ནི་ཕན་པའི་རྒྱུ་ཆགས་རེད། ད་གལ་ཏེ་སེམས་ཅན་མེད་ན། ཚུར་མདོར་བསྡུས་ན་གལ་ཏེ་སེམས་ཅན་མེད་ན་ང་ཚོ་འཇིག་རྟེན་གྱི་བདེ་བ་མྱོང་ཡ་ཡོད་མ་རེད། ཨ་ནི་ཆོས་ཀྱི་ཐོག་ལ་ཡང་ང་ཚོ་བདེ་བ་མྱོང་ཡ་ཡོད་མ་རེད། ད་ཅིག་ག་འདྲ་བསམ་བཏང་དགོས་རེད་ད། ད་དཔེར་ན་ང་ཚོ་འདས་པའི་དུས་འདྲ་བོ་ལ་ཡིན་ན། ང་ཚོའི་དུས་ཐོག་མ་མེད་པ་ནས་ད་ལྟ་བར་དུ་ཅིག་སྐྱེ་བ་ཡང་ནས་ཡང་དུ་ལེན་པ་ར་ད། ད་སྲིད་ས་ཐོག་མ་མེད་པ་ད་ལས་དང་རྒྱུ་འབྲས་ཀྱི་དབང་གིས་ང་ཚོ་འཁོར་བ་ལ་སྐྱེ་བ་ལེན་པ་ར། ད་དེའི་སྐབས་སུ་སེམས་ཅན་རེ་རེ། སེམས་ཅན་རེ་རེ། ང་ཚོ་ཕ་མ། ང་ཚོ་སྤུ་གུ། ང་ཚོ་སྤུན་ཀྱག་ང་ཚོ་གྲོགས་པོ་གྲོགས་པོ་ཡང་ནས་ཡང་ནས་བྱས་པ་རེད། དེ་བསམ་བཏང་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་ས་ཐོག་མ་མེད་པ་ནས་སྐྱེ་བ་ལེན་པ་ཡིན་ན་ད་ཐམས་ཅད་ང་ཚོ་ཕ་མ་ལ་སོགས་པ་ཡང་ནས་ཡང་ནས་བྱས་པ་རེད། ད་ལྷག་པར་དུ་ང་ཚོ་ཕ་མ་བྱས་པ་ཡིན་ན། ག་ཚོད་བཀའ་དྲིན་ཆེན་པོ་རེད། ཚེ་འདིའི་ཕ་མ་ང་ཚོ་གི་ཆེད་དུ་ག་ཚོད་དཀའ་ལས་བརྒྱབ། ག་ཚོད་བློས་བཏང་རེད། ད་སེམས་ཅན་རེ་རེ། སེམས་ཅན་རེ་རེ་ང་ཚོ་གི་ཨ་མ་ང་ཚོ་གི་པཱ་ལགས་ཡང་ནས་ཡང་དུ་བྱས་ན་བྱས་མྱོང་བ་རེད། ད་ང་ཚོ་གི་ཆེད་དུ་འདི་དཀའ་ལས་བརྒྱབ་རེད། ཡང་བློས་ཡང་ང་ཚོ་སྲོག་བློས་ཡང་དེ་མ་མང་པོ་ང་ཚོ་ཁོང་ཚོ་གི་སྲོག་ལ་ང་ཚོ་གི་དོན་དག་ཡང་ཁོང་ཚོ་གི་སྲོག་བློས་བཏང་བ་རེད། ད་འདིའི་ཆ་ནས་ཡང་ང་ཚོ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཡང་ཚེ་འདིའི་དབང་དུ་བྱས་ནས་བསམ་བཏང་ན། ཚེ་འདི་རང་ལ་བྱས་ད་ལྟ་ཚེ་འདི་ལ་བསམ་བཏང་ན། སེམས་ཅན་ཐམས་ཅད་ང་ཚོ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ད་ལུས་ལོངས་སྤྱོད་དགེ་བ་ག་ཚ་དགེ་རྩ་དང་བྱས་ནས་ཚང་མ་སེམས་ཅན་ལ་བརྟེན་ནས་བྱུང་བ་རེད་ད། དཔེར་ན་སེམས་ཅན་གཞན་ཅིག་མེད་ན་ང་ཚོ་ཟ་ཡ་འཐུང་ཡ་རག་གི་མ་རེད། ཟ་ཡ་འཐུང་ཡ་ཡོད་མ་རེད། ད་ང་ཚོ་ཅིག་ཁ་ལག་འདི་ཚོ་ཚང་མ་མི་གཞན་ནས་ཡོང་གི་ར། ད་ངས་གཞན་ལ་ཡ་འདི་མི་གཅིག་པོ་ཟེར་གི་མེད། ད་སེམས་ཅན་དུད་འགྲོ་ཡང་ཡོད་ར། ད་ཁོང་ཚོ་བརྒྱུད་ནས་ཡོང་ཡ་རེད། ཕག་ཅུ་དང་ཨ་ནི་བྱ་དེ་ལ་སོགས་པ་དེ་ཚོ། ཨ་ནི་མི་ཁ་ལག་སྐྱེལ་མཁན། ཁ་ལག་ཚོང་རྒྱག་མཁན། ད་ང་ཚོ་དངུལ་ཡོད་ན་ཡང་དངུལ་བཟོ་མཁན་ཅིག་དགོས་ར། ཨ་ནི་ང་ཚོ་ལས་ཀ་བྱེད་མཁན་དངུལ་བསགས་ན་ད་ལས་ཀ་ཅིག་ཡང་ཅིག་གྲ་སྒྲིག་བྱེད་མཁན་ཅིག་དགོས་ར། ད་ལས་ཁུངས་ལ་ལས་ཀ་བྱེད་པ་ཡིན་ན་མི་གཞན་པ་མེད་ན་ལས་ཁུངས་ཁོ་རང་ཡོད་མ་ར། ཨ་ནི་འདི་སྒང་ལ་ཚོང་རྒྱག་མཁན་འདྲ་བོ་ཡིན་ན་ཉོ་མཁན་ཅིག་དགོས་ར། ད་ང་ཚོ་ཟ་ཡ་འཐུང་ཡ་ཚང་མ་ཡང་ན་དངོས་སུ་རང་ཡང་ན་ཅིག་དངོས་སུ་ཡང་ན་བརྒྱུད་ནས་ཨ་ནི་སེམས་ཅན་གཞན་གྱི་བརྒྱུད་ནས་ཡོང་གི་ར། དེ་ནི་དུག་ལོག་གོན་ཡ་དང་ཨ་ནི་བསྡད་ས་ཁང་པ་འདྲ་བོ་བྱས། ད་དེ་ཚང་ཐམས་ཅད་སེམས་ཅན་གཞན་ལ་བརྟེན་ནས་བྱུང་བ་རེད། ད་དེང་སང་ཚན་རིག་པ་ཡང་ཡ་མཚན་པོ་ཅིག་ཤེས། སྐྱེ་དངོས་རིག་པ་དེ་ཚོ། སེམས་ཅན་གཞན་ཅིག་མེད་ན་ང་ཚོ་ཉི་མ་གཅིག་གསོན་པོ་བསྡད་ཀྱི་མ་རེད། ག་རེ་ཟེར་ན་ཁོང་ཚོ་ག་རེ་བཤད་རེད་ཟེར་ན། ང་ཚོ་གི་གཟུགས་པོ་ནང་ན་ཨ་ནི་འབུ་སྲིན་གྲངས་མོ་དཔེ་མ་སྲིད་མང་པོ་ཡོད་རེད། ད་གིན་ངས་ཤེས་ར་ཕྲ་ཕུང་གྲ་སྒྲིག་ཆེན་པོ་30་ཡོད་རེད། འབུ་སྲིན་གྲངས་མོ་དེ་ཚོ་འདི་ལས་མང་ང་ཡོད་རེད། འབུ་སྲིན་གྲངས་མོ་དེ་ཚོ་ཨ་ནི་འདི་རེད། གྲ་སྒྲིག་ཆེན་པོ་38་ཡོད་རེད། 38་འགྲོ་བ་རེད། ད་ཁོང་ཚོ་ང་ཚོ་ལ་ཁ་ལག་འཇུ་ཡ་དང་ཨ་ནི་ཅིག་ནད་ཕར་སྔོན་འགོག་བྱེད་ཡ་ལ་སོགས་པ་དེ་ཚོ་ལ་དཔེ་ཞེ་པོ་ཕན་གྱི་ཡོད་རེད། ད་མེད་ན་ང་ཚོ་བསྡད་ཐུབ་མ་རེད། ཉི་མ་གཅིག་བསྡད་ཐུབ་མ་རེད། ད་འབུ་སྲིན་དེ་འདྲ་མང་པོ་ང་ཚོ་གསོན་པོ་བསྡད་ཡ་ལ་ཁ་ལོ་ད་རོགས་པ་བྱེད་ཀྱི་ར། ད་ཡང་ད་འདི་ར། སོང་ཙང་འདི་འདྲ་བསམ་བཏང་ན་སེམས་ཅན་ཐམས་ཅད་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་འདུག་སེམས་ཅན་མེད་ན་ག་པར་བསྡད་ཐུབ་རེད། ཨ་ནི་མཐར་དེ་ལ་ད་ཆོས་ཐོག་ལ་བསམ་བཏང་ན། སེམས་ཅན་གཞན་མེད་ན་ང་ཚོ་ཆོས་བྱེད་ཡ་ཡོད་མ་རེད། ང་ཚོ་སེམས་ཅན་གཞན་གྱི་ཆེད་དུ་དཔེར་ན་ད་བཟོད་པ་འདྲ་བོ་སྒོམ་ན་ར། བཟོད་པ་སྒོམ་ཡ་ལ་ད་མི་རྙོག་དྲ་ཚ་བོ་ཞིག་དགོས་ར། ཅིག་མི་ཆ་ཚང་པོ་ཞིག་མེད་ན་བཟོད་པ་སྒོམ་ཡ་ཡོད་མ་ར། མི་ཡ་རབས་ཅན་འདྲ་བོ་ཡིན་ན་བཟོད་པ་ག་འདྲ་སྒོམ་ཐུབ་ར། ད་མི་ཡ་རབས་ཅན་མང་པོ་ག་ས་མི་མ་རབས་འདྲ་བོ་ཞིག་དགོས་ར། མི་མ་རབས་ཅིག་དགོས་ར། ཨ་ནི་སྙིང་རྗེ་ཆེན་པོ་སྐྱེ་བ་ལ་ཡང་སེམས་ཅན་ཐམས་ཅད་དགོས་ར། སྙིང་རྗེ་ཆེན་པོ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་ར། ད་སེམས་ཅན་ཐམས་ཅད་མེད་ན་སྙིང་རྗེ་ཆེན་པོ་ག་འདྲ་སྐྱེ་ཐུབ་རེད། དེ་ནས་ལྷག་བསམ་དེ་ཡང་སེམས་ཅན་ཐམས་ཅད་ལ་དམིགས། བྱང་ཆུབ་མཆོག་ཏུ་སེམས་དེ་ཡང་སེམས་ཅན་ཐམས་ཅད་ལ་དམིགས། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་མེད་ན་ཨ་ནི་མཐར་སངས་རྒྱས་གོ་འཕང་ཐོབ་ཐུབ་མ་རེད། ཡང་འདིའི་ཐོག་ལ་བསམ་བཏང་ན། ད་བརྩེ་བ་དེ་དཔེ་མ་སྲིད་རྩ་ཆེན་པོ་རེད་ད། བརྩེ་བ་སྦྱང་ཡ་དེ་ང་ཚོ་ཕན་པའི་རྒྱུ་རེད། སེམས་ཅན་ཐམས་ཅད་ཡང་ང་ཚོ་བརྩེ་བ་གི་རྒྱུ་ཆགས་རེད། ད་འདུག་སེ་བྱས་ནས་སོང་ཙང་ད་རྒྱུ་འབྲས་རྟེན་འབྱུང་ལ་བསམ་བཏང་ན། ཡང་ནས་ཡང་དུ་བསམ་བཏང་ན་ད་ཅིག་བརྩེ་བ་དེ་འདྲ་སྐྱེ་ཐུབ་རེད། དེ་ཡང་དེ་འདྲ་ལྟ་བུ་རྟེན་འབྱུང་ཡོད་ར། རྟེན་འབྱུང་གཉིས་པ་དེ་རིགས་གཉིས་པ་དེ་ལ་ཡང་གཉིས་ཡོད་ར། ཁག་གཉིས་ཡོད་ར། རང་གི་ཆ་ཤས། རང་གི་ཆ་ཤས་སམ་རང་གི་གདགས་གཞི་ལ་ལྟོས་པའི་རྟེན་འབྱུང་དེ་དང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། ད་དང་པོ་དེ་རང་གི་ཆ་ཤས་ལ་ལྟོས་པའི་རྟེན་འབྱུང་དེ་རྟེན་ས་དེ་ག་རེ་རེད་ཟེར་ན། རང་གི་ཆ་ཤས་དེ་རེད། ད་ཆོས་གང་དང་གང་ཡིན་ན་ཨ་ནི་རང་གི་ཆ་ཤས་ཅིག་དུ་མ་ཡོད་པ་ལ་བརྟེན་ནས་འདོད་ཀྱི་རེད་ས། རེད། རང་གི་ཆ་ཤས་དུ་མ་ཡོད་པ་ཙམ་དུ་མ་ཟད་དེ་ལ་ཡང་འདོད་ཀྱི་རེད། ད་དཔེར་ན་ང་འདྲ་བོ་ལ་ཡིན་ན། བོང་བུ་ང་བོང་བུ་ང་དེ་ང་རང་གི་གདགས་གཞི་ག་ས་ང་རང་གི་ཆ་ཤས་ར་གདགས་གཞི་ར། ད་ང་བོང་བུ་ང་ལ་འདོད། ད་ང་གི་ལུས་འདྲ་བོ་ལ་ད་ང་རང་གི་གཟུགས་པོ་དེ་ལ་ཡང་མཆོག་གི་ཆ་ཤས་ཡོད་རེད། མགོ་ལག་པ་གྲོད་ཁོག་རྐང་པ་དེ་ཚོ་ཚང་མ་ང་རང་གི་མཆོག་གི་ཆ་ཤས་རེད། དེ་ནས་ཁ་སང་གི་ང་དེ་རིང་གི་ང་སང་ཉིན་གྱི་ང་དེ་ཚོ་ཡང་ང་རང་གི་དེ་རེད་ཆ་ཤས་འཕྲུལ་གྱི་ཆ་ཤས་རེད། ཨ་ནི་ང་ཁྱད་ཆོས་མང་པོ་ཡོད་ར། ང་འཇར་མ་ནི་མི་ཡིན་པ་བྱས། སྒོ་ཟས་ཀྱི་ཨ་ནེ་བྱས། འདི་ཚོ་ཚང་མ་ངའི་ཁྱད་ཆོས་ར། ཨ་ནི་ང་མི་རྟག་པ་ཡིན་པ་ལ་སོགས་པ་འདི་ཚང་མ་ང་རང་གི་ཁྱད་ཆོས་འདྲ་བོ་ཆགས་བསྡད་ཡོད་ར། ད་འདི་ནང་བཞིན་ཆོས་གང་དང་གང་ཡིན་ན་ཁོ་ལ་ཨ་ནི་འདི་རེད་ཆ་ཤས་དུ་མ་ཡོད་རེད། ཆ་ཤས་དུ་མ་ཚོགས་པ་ཚོགས་པ་རེད། རྟག་པ་ཡིན་ན་མི་རྟག་པ་ཡིན་ན་ཕྱི་ཡི་ཆོས་ཡིན་ན་ཅིག་ནང་གི་ཆོས་ཡིན་ན། ད་གང་དང་གང་ཡིན་ན་ཨ་ནི་ཆ་ཤས་དུ་མ་ཚོགས་པ་ཚོགས་པ་རེད། ཨ་ནི་ཆ་ཤས་དེ་ལ་ཡང་འདུག་ད་ཚན་རིག་པ་ཡང་ད་རང་བཤད་ཀྱི་འདུག་ད། ད་ཚན་རིག་པའི་དཔེར་ན། ད་ན་དངོས་ཁམས་རིག་པའི་དངོས་ཁམས་ཚན་རིག་པའི་འདྲ་བ་ལ་ཡིན་ན་ཁོང་ཚོ་རྡུལ་ཕྲན་ཕྲ་མོ་ཞིག་ར་རྡུལ་ཕྲན་ཕྲ་མོ། ཨིན་ཇི་སྐད་ལ་ཨེ་ཊམ་ལབ་ར་ཨེ་ཊམ། རྡུལ་ཕྲན་ཕྲ་མོ་དེ་ཚོ། ད་ཨེ་ཊམ་ལབ་ཡ་དེ་དངོས་གནས་ཡ་མཚན་པོ་ཞིག་འདུག་ཚིག་འདི་གི་སྒྲ་བཤད་ལ་བསམ་བཏང་ན། ཁོ་གྷི་རིག་སྐད་ནས་ཡོང་བ། གྷི་རིག་སྐད་ནས་ཁོང་ཚོ་ཨ་ཐོ་མོས་ལབ་འདུག་ཨ་ཐོ་མོས་ལབ་ན་ཆ་མེད་ལ་གོ། ཆ་ཤས་མེད་པ་ལ་གོ། ཡིན་ན་ཡང་དེང་སང་ཚན་རིག་པ་རེད། ད་སྔས་མ་ཡིན་ན་རྡུལ་ཕྲན་ཕྲ་མོ་དེ་ཚོ། སྔས་མ་ཡིན་ན་རྡུལ་ཕྲན་ཕྲ་མོ་ལ་ཆ་ཤས་ཡོད་མ་རེད་བསམ་གྱི་འདུག་ར། ད་ཚན་རིག་པ་དེ་ཚོ་ར། ད་དེང་སང་ཁོང་ཚོ་ཆ་ཤས་ཡོད་པ་ཁས་ལེན་བྱེད་ཀྱི་རེད། རྡུལ་ཕྲན་ཕྲ་མོ་དེ་ཚོ་ཡིན་ན་ཡང་རང་གི་ཆ་ཤས་ཡོད་རེད། པྲོ་ཊོན། ནིའུ་ཊོན། ཨེ་ལེག་ཊོན། ཅིག་ནིའུ་ཀི་ལི་ཡས། ད་ཁོང་ཚོ་མང་པོ་བཤད་ཡ་ཡོད་རེད། སོང་ཙང་ད་ག་ཚོད་ཕྲ་མོ་ཡིན་ན་ཡང་ད་ཅིག་ཨེ་ཊམ་འདྲ་བ་ལ་ཡིན་ན་ཡང་ཁོ་གི་ཆ་ཤས་ད་ཁོ་ཡང་ཆ་ཤས་དུ་མ་ཚོགས་པ་ཚོགས་པ་ཅིག་རེད། ད་དེ་འདྲ་བའི་ཆ་ཤས་ལ་ལྟོས་པའི་རྟེན་འབྱུང་ལ་བསམ་བཏང་ཡ་དེ་ཡང་ང་ཚོ་ཅིག་བརྩེ་སེམས་སྐྱེ་ཡ་ལ་ག་འདྲ་ཞིག་ཕན་གྱི་འདུག་ར། དེ་ནི་འབྲེལ་བ་ག་རེ་ཡོད་རེད། དེ་ཡང་བསམ་བཏང་ས་ཞིག་རེད། བསམ་བློ་བཏང་ས་གཅིག་དེ་ག་རེ་ཟེར་ན། ད་ང་ཚོ་ཐམས་ཅད་སྤྱི་ཚོགས་ཅིག་གི་ཆ་ཤས་ཅིག་ཆགས་ཡོད་ར། སྤྱི་ཚོགས། ད་དཔེར་ན་སེམས་ཅན་གྱི་སྤྱི་ཚོགས་ཀྱི་ཆ་ཤས་ར། ད་ང་ཚོ་ཚང་མ་སེམས་ཅན་ར། སེམས་ཅན་ཡིན་ཙང་ད་སེམས་ཅན་གྱི་ཆ་ཤས་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་མིའི་སྤྱི་ཚོགས་ཀྱི་ཆ་ཤས་རེད། དེ་ནས་ནང་པའི་སྤྱི་ཚོགས་ཀྱི་ཆ་ཤས་རེད། དེ་ནས་ལུང་པ་གང་ཡིན་རུང་གི་མིའི་ཆ་ཤས་བྱས། ཕ་ཡུལ་གང་ཡིན་རུང་གི་ཆ་ཤས་བྱས། མིའི་ཆ་ཤས་འདྲ་བོ་བྱས། ཨ་ནི་ཚོགས་པ་ཆུང་ཤོས་དེ་ག་རེ་ཟེར་ན་མི་ཚང་། མི་ཚང་གང་ཡིན་རུང་གི་ཆ་ཤས་འདྲ་བོ་ཆགས་བསྡད་ཡོད་ར། ད་ང་ཚོ་གི་ཆོས་པ་དེ་ར། ང་ཚོ་གི་ཆོས་པ་དེ་ད་ཅིག་ཚོགས་པ་འདྲ་མི་འདྲ་གི་ཆ་ཤས་ཡིན་པའི་ཆ་ནས་ཡང་ན་ཕན་གི་རེད། ཡང་ན་གནོད་སྲིད་ར་ད། དཔེར་ན་ང་ཚོ་ཚོགས་པ་གཅིག་གི་ཆ་ཤས་འདྲ་བ་ཡིན་ན་བརྩེ་བ་ཀུན་ནས་བསླངས་ནས་ཨ་ནི་སྤྱོད་པ་སྟོན་ན་སྤྱི་ཚོགས་ལ་ཕན་གི་ར། ཡང་ཅིག་ག་ལབ་ད་དེའི་ལྡོག་ཕྱོགས་ཞེ་སྡང་ཀུན་ནས་བསླངས་ནས་ཡང་མ་རབས་འདྲ་བ་ཡིན་ན་ཨ་ནི་ཚོགས་པ་དེ་ལ་གནོད་གི་ར། དཔེར་ན་མི་ཚང་གཅིག་ལ་ད་ཚོགས་པ་ཆུང་ཤོས་དེ་ཡིན་པ་ཡིན་ན། སོ་སོ་ཡ་རབས་སྤྱོད་བཟང་ཅན་གྱི་མི་ཡིན་ན་ད་ནང་མི་ཚང་མ་སྐྱིད་པོ་འདྲ་བོ་ཆགས་ཡོད་ར། པཱ་ལགས་ཨ་མ་སྐྱིད་པོ་བྱས། སོ་སོ་སྤུ་གུ་ཡོད་ན་དཔེ་ལྟ་ས་ཡག་པོ་ཆགས། སྤུན་ཀྱག་དང་མཐུན་ལམ་ཡག་པོ་ཆགས་ཀྱི་ར། ཨ་ནི་ཡང་མི་ཚང་འདི་གི་མཐོང་དེ་ཡང་ཡག་པོ་ཆགས་ཀྱི་ར། ད་མཐོང་ཆེན་པོ་འདྲ་བོ་ཆགས་ཀྱི་ར། ད་ཡང་ལྷག་པར་དུ་ཅིག་ཨེ་ཤེ་ཡ་ཕྱོགས་འདྲ་བོ་ལ་ཡིན་ན་མི་ཚང་གཅིག་གི་མཐོང་ཡག་པོ་མེད་ན་མི་གཅིག་ངན་པ་འདྲ་བོ་ཡིན་ན་ད་མི་ཚང་ཁོ་རང་གི་མཐོང་བརླག་འགྲོ་གི་ར། ཨ་ནི་ཡང་སྤུན་ཀྱག་གཞན་པ་དེ་ཚོ་ཡང་ཅིག་ཆང་ས་རྒྱག་ཡ་གི་དེ་མ་རག་ཡ་དང་དེ་ཚོ་ཏོག་ཙམ་ཡོད་ར། ཉེན་ཁ་ཡོད་ར། འདི་ཅིག་ཉོ་ཁ་ཚ་པོ་འདུག་ཨ་ནི་དཔེར་ན་ང་འདྲ་བོ་ཡིན་ན། སྒོ་སེ་གི་ཨ་ནེ་ར། ད་སྒོ་སེ་གི་ཨ་ནེ་གི་ཚོགས་པ་ད་ཚོགས་མི་འདྲ་བོ་ཆགས་བསྡད་ཡོད་ར། ད་ང་གདོང་པ་ཡག་པོ་མ་མཚུངས། སྤྱོད་པ་གང་བྱུང་མང་བྱུང་འདྲ་བོ་བྱས་པ་ཡིན་ན། སྤྱིར་བཏང་ད་ཨ་ནེ་ཁོང་ཚོ་ཡང་མ་བདེ་བ་འདྲ་བོ་ཆགས་ཀྱི་ར། ད་ཕྱི་གི་ཨ་ནེ་སྒོ་སེ་ཨ་ནེ་གཞན་པ་དེ་ཚོ་ཡང་མ་བདེ་བ་འདྲ་བོ་ཆགས་ཀྱི་ར། ཨ་ནེ་ཅིག་དཔེར་ན་ལག་པ་ཞུམ་པ་འདྲ་བོ་ལ་ཡིན་ན་ཅིག་ང་དཔེ་གྲྭ་ས་ཡག་པོ་ཞིག་མི་འདུག་ར། ད་ཁོང་ཚོ་ཡང་སེམས་ཤུགས་ལེན་ཡག་གི་ཉེན་ཁ་ཡོད་རེད། ད་ཡིན་ན་འདི་དང་མཉམ་དུ་ཡང་ཕྱིའི་མཐོང་ཚུལ་དེ་ཡང་ད་ཕྱི་གི་ཨ་ནེ་དེ་འདྲས་རེད་བསམ་བསམ་ཞིག་འདུག་ར། ད་ཁོང་ཚོ་ངན་པ་རེད། ད་ཁོང་ཚོ་ཆོས་དེ་འདི་ལ་ཆོས་བྱེད་ཐུབ་ཀྱི་མ་རེད་ཅིག་དེ་བསམ་བློ་སླེབས་ཀྱི་ར། ཡང་ཡག་ག་ཕྱོགས་ལ་བསམ་བཏང་ན་དངོས་གནས་ཅིག་སོ་སོ་གདོང་པ་ཡག་པོ་བཟུང་ན་ཅིག་སྤྱོད་པ་ཡ་རབས་ལྟ་བུ་སྟོན་ན། ད་ཅིག་མི་ལ་ཕན་སེམས་འདྲ་བོ་བྱས་པ་ཡིན་ན། ངོ་ད་ཕྱི་ཉིན་ཨ་ནེ་ཨོ་ཙི་འགྲོ་བསམ་བསམ་ཞིག་འདུག་ར། ཡང་རྒྱབ་སྐྱོར་བྱེད་མཁན་ཨོ་ཙི་རག་གི་འདུག་ད་ཅིག་བོད་པ་ལྟ་བུ་ལ་ཡིན་པ་ཡིན་ན། ད་བོད་པའི་སྤྱི་ཚོགས། ད་བོད་པ་ད་ཅིག་བོད་པ་རྣམ་པ་ཚོ་ཡང་ཅིག་བོད་པའི་སྤྱི་ཚོགས་ཀྱི་ཆ་ཤས་འདྲ་བོ་ཆགས་ཀྱི་ར། ད་དངོས་གནས་བཤད་ན་བོད་པའི་རིགས། བོད་པའི་ཁ་ས་བོད་པའི་ཆོས། བོད་པའི་རིག་གཞུང་དང་བོད་པའི་སྐད་དེ་འདྲ་ཧ་ལས་རྩ་ཆེན་པོ་རེད། ད་ཁྱེད་ཚོ་མཁྱེན་གྱི་འདུག་ར། ཧ་ལས་རྩ་ཆེན་པོ་རེད། ད་ཅིག་སེམས་ཅན་མང་པོ། ཡང་ན་སེམས་ཅན་ཐམས་ཅད་ལ་ཕན་པའི་ནུས་པ་ཡོད་ར། ད་ནང་པ་སངས་རྒྱས་པའི་ཆོས་དེ་ཆ་ཚང་བོད་ཡིག་ཐོག་ལ་ཡོད་ར། ད་ཨ་ནི་རིག་གཞུང་དང་འབྲེལ་ནས་ད་ཆ་ཚང་ཡོད་པ་ར། ད་སོ་སོ་ལ་ཅིག་བོད་པ་ཡིན་པའི་ཆ་ནས་ཡང་བརྩེ་བ་གཞིར་བཞག་པའི་ཐོག་ནས་ཅིག་ཡང་སྤྱོད་པ་ཡ་རབས་ཅན་ཅིག་ཡིན་ན་བོད་པའི་ཚོགས་པ་ཚང་མ་ལ་ཕན་གི་ར། ཕན་པ་ཙམ་དུ་མ་ཟད་བོད་པའི་མཐོང་དེ་ཡང་ཆེ་རུ་འགྲོ་གི་ར། ད་དེ་ཡང་ཆབ་སྲིད་ཐོག་ལ་ཏན་ཏན་ཕན་གི་རེད། ད་རྒྱབ་སྐྱོར་བྱེད་མཁན་མང་ང་འགྲོ་གི་རག་གི་རེད་ར། ཨ་ནི་དེ་ཙམ་དུ་མ་ཟད་ཡང་ཕྱི་རྒྱལ་མི་དེ་ཚོ་ལ་ཡང་ད་གཞི་ནས་ཆོས་ལ་མཐོང་སྣང་འདྲ་བོ་སླེབས་ར། འོ་ད་བོད་པ་དེ་ཚོ་ཡག་པོ་ཞེ་པོ་ཞིག་འདུག་ཅེས། ཁོང་ཚོ་ཡ་རབས་ཅིག་ཆོས་བཟང་འདྲ་བོ་དཔེ་མ་སྲིད་ཡག་པོ་འདུག་ད་བོད་ཀྱི་ཆོས་དེ་ག་འདྲ་ཞིག་ཡིན་ན་མཐོང་སྣང་འདྲ་བོ་སླེབས་ཙང་ནི་རྐྱེན་བྱས་ནས་རྡ་རམ་ས་ལ་ཡང་ཅིག་བོད་ལ་ཅིག་ཕྱིན། འདུག་སེ་བྱས་ནས་ཅིག་ཆོས་གྲོས་བསམ་འདྲ་བོ་བྱེད་ཀྱི་ར། ད་མ་གཞི་དེང་སང་དེ་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་བོད་པའི་སྤྱི་ཚོགས་ཀྱི་མཐོང་དེ་ཧ་ལས་ཆེན་པོ་ཆགས་ཤག་ར། མི་གཅིག་གིས་ད་བྱམས་སྙིང་རྗེ་གི་བདག་ཉིད་ཅན། ད་བྱང་ཆུབ་སེམས་དཔའ། ད་ག་ཞིག་ད་སངས་རྒྱས་གོ་འཕང་ཐོབ་ཚར། ད་ལབ་ཆོག་གི་ར། ད་སངས་རྒྱས་ཡིན་པ་ད་ལབ་ཆོག་གི་རེད་ཟེར་ར། སོང་ཙང་ད་དངོས་གནས་བརྩེ་བ་དང་སྙིང་རྗེ་ཅན་གྱི་སྙིང་རྗེ་ཆེན་པོ་གི་བདག་ཉིད་ཅན་ཡིན་པ་ཡིན་ཙང་། ད་དེ་ཡི་རྐྱེན་བྱས་ནས་བོད་པ་ལ་མཐོང་ཞེ་པོ་ཆགས་ཡོད་ར། སོང་ཙང་ད་སོ་སོ་ལ་ཡང་འགན་འཁྱེར་དགོས་ར། ད་སོ་སོ་བརྩེ་བ་འདྲ་བོ་ཅིག་སྦྱང་མཁན་འདྲ་བོ་ལ་ཡིན་ན། བོད་པའི་ཅིག་སྤྱི་ཚོགས་ཀྱི་མཐོང་ད་རང་ཆེ་རུ་འགྲོ་གི་རེད། ད་འདུག་སེ་བྱས་ནས་བསམ་བཏང་ན་རེད། ད་ང་ཚོ་ཚང་མ་ནི་ཚོགས་པ་གཅིག་གི་ཆ་ཤས་ཡིན་ཙང་ད་བརྩེ་བ་དངོས་གནས་ཅིག་སྦྱང་དགོས་ཡ་ཞིག་རེད། ད་ཉམས་ལེན་བྱེད་དགོས་རེད། ཡང་བསམ་བཏང་ཙང་གཉིས་པ་ག་རེ་ཡོད་རེད་ཟེར་ན། ད་ད་ངས་མི་ཞུ་ཡ་ཅིག་འགོ་ཚུགས་ཟེར་ངས་ང་སྤྲོ་སུ་འཁྲུ་ཤག་ད་བརྩེ་བའི་མི་མཐུན་ཕྱོགས་དེ་ག་རེ་ཟེར་ན་ཞེ་སྡང་ར་ཁོང་ཁྲོ་ཟེར་ཡ་ད་མི་མཐུན་ཕྱོགས་ཅིག་འདི་རེད། ད་ང་ཚོ་མི་གཅིག་ལ་ཞེ་སྡང་འདྲ་བོ་སྐྱེས་ན། མ་དགའ་བ་འདྲ་བོ་ཆགས་ན། ཁོང་ཁྲོ་འདྲ་བོ་ལངས་ན། ཨ་ནི་བརྩེ་བ་རྩ་བ་ནས་སྐྱེ་ཐུབ་མ་རེད། བརྩེ་བ་སྐྱེ་ཐུབ་མ་རེད། ལུང་ནང་དུ་བརྩེ་མ་ན། ད་བརྩེ་བ་སྐྱེ་བ་ལ་ཨིན་ཅི་མིན་ཅི་ཞེ་སྡང་གི་འགྲོ་སྟངས་དེ་གནས་སྟངས་ཅིག་འགོ་ཚུགས་དགོས་རེད། བརྩེ་བ་དེ་ད་ཞེ་སྡང་དེ་ག་འདྲ་ཞིག་རེད། ཁོང་ཁྲོ་ཟ་དུས་ཙམ་པ་ལ་ཁོ་རང་གི་ཡུལ་འཛིན་ཚུལ་དེ་ག་འདྲ་རེད། འོ་དེ་ཨིན་ཅི་མིན་ཅི་འགོ་ཚུགས་དགོས་རེད། ད་དཔེར་ན་ཞེ་སྡང་ཅིག་མི་གཅིག་ལ་དམིགས་ན། མི་འདི་གི་ཡོན་ཏན་རྩ་བ་ནས་འཛིན་ཐུབ་ཀྱི་མ་རེད། རྩ་བ་ནས་བཞག་གི་མ་རེད། ཁོ་སྐྱོན་རྐྱང་རྐྱང་འདྲ་བོ་མཐོང་གི་རེད། ར་ཁོ་སྡུག་ག་མ་གཏོགས་མཐོང་གི་མ་རེད། ཡག་ག་ཅིག་ཁྱོན་ནས་བཞག་གི་མ་རེད། ཞེ་སྡང་དེ་ལ་བཞག་གི་མ་རེད། ད་དེ་ཙམ་དུ་མ་ཟད། མི་འདི་གི་སྐྱོན་དང་མི་ཁོ་རང་གཅིག་འདྲ་བོ་སྣང་གི་ར། ར་སྐྱོན་འདི་འདི་རེད། མི་འདི་འདི་རེད་ཟེར་ཡ་དེ་འདི་འདྲ་རྣམ་པ་བཞག་གི་མ་རེད། ཁོ་གཉིས་གཅིག་འདྲ་བོ་སྣང་གི་རེད། མི་ཁོ་རང་འདི་སྐྱོན་ཁོ་རང་རེད། དེ་གཅིག་ལྟ་ཚུལ་དེ་ལ་བལྟས་ན་ནི་གཅིག་ཁོང་ཁྲོ་འདྲ་བོ་ལངས། གཅིག་ཁ་ལོ་ད་མི་དགའ་བ་འདྲ་བོ་ཆགས་ཀྱི་ར། ད་དེ་དངོས་པོ་གནས་ཚུལ་དང་མ་མཐུན་པ་ར། དངོས་པོ་གནས་ཚུལ་དང་མ་མཐུན་པ་ར། དེ་ང་ཚོ་སེམས་ནང་བཟོས་རྒྱུ་རེད། སེམས་ཀྱི་སྒྲོ་བཏགས་པ་རེད། དེ་ཡང་དེང་སང་ཚན་རིག་པས་ད་རང་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཅིག་ཐེངས་མང་པོ་ཞིག་ཚང་མང་པོ་གསུངས་མ་ཟད། Aaron Beck། Aaron Beck ལབ་ཡ་དེ་སེམས་ཁམས་ཚན་རིག་གི་མཁས་པ་ཞིག་རེད། 2021ལོ་ལ་ཁོ་དགོངས་པ་རྫོགས་རེད། ལོ་100བར་དུ་བཞུགས་རེད། སྐྱེས་ལོ་དེ་ཕྱི་ལོ་1921ལོ་རེད། ཨ་ནི་གྲོངས་པའི་ལོ་དེ་2021ལོ་རེད། ལོ་100བར་དུ་བཞུགས་རེད། ད་ཁོ་ག་རེ་གསུང་གི་རེད་ཟེར་ན། ང་ཚོ་ཁོང་ཁྲོ་ལངས་དུས་ཙམ་པ་ལ་ར། ད་ཁོང་ཁྲོ་ཟ་ས་གི་ཡུལ་འདི་གི་སྡུག་པོའི་ཆ་སྡུག་པོའི་ཆ་བྱས་ར། འོ་དེ་90%ང་ཚོ་སེམས་ནང་བཟོ་གི་རེད། 10%ད་ཡོད་སྲིད་ར། ད་མི་དེ་ཅིག་ག་ལོར་ད་སྤྱོད་པ་ངན་པ་འདྲ་བོ་ཡིན་ན་སྤྱོད་པ་མ་རབས་འདྲ་བོ་སྤྱོད་པ་མ་རབས་འདྲ་བོ་ཡིན་ན་ཡང་ཏོག་ཙམ་སྡུག་གི་ཆ་ད་ཡོད་རེད། ཡིན་ན་90%ང་ཚོ་སྣོན་པ་རྒྱག་རེད། ད་དཔེ་རེད་ར། སེམས་ཀྱི་གསོ་རྒྱུ་ར་ད་ར། ཨ་ནི་འདི་ག་ལ་ཡང་སེམས་ཅན་ཐམས་ཅད་ད་སྡུག་ག་གཅིག་པོ་བསམ་བཏང་ན་ད་སྡུག་ག་གཅིག་པོ་ཅིག་རྣམ་པ་བཞག་ན་ད་ཡག་དང་སྡུག་ཡོན་ཏན་དང་སྐྱོན་གཉིས་ཆ་ཡོད་ར། ང་ཚོ་ཅིག་འདི་ར་ཆ་ཤས་གྲུབ་མ་ཚོགས་པ་ཚོགས་པ་འདྲ་བོ་ཆགས་བསྡད་ཡོད་ར། ད་སེམས་ཅན་ཡིན་པའི་ཆ་ནས་ད་ང་ཚོ་སྐྱོན་མང་པོ་ཡོད་ར། ཡང་ཡོན་ཏན་མང་པོ་ཡོད་ར། ཡོན་ཏན་མེད་པའི་མི་ད་ཡོད་ལབ་ཆོག་གོ་ལབ་ཐུབ་ཀྱི་མ་ར་ད། ད་སེམས་ཅན་ཐམས་ཅད་དངོས་གནས་བཤད་ན་ད་ཅིག་ང་ཚོ་ཡོན་ཏན་གཞན་ཅིག་མཐོང་མ་ཐུབ་པ་ཡིན་ན་ཐམས་ཅད་སངས་རྒྱས་ཀྱི་རིགས་ཡོད་ར། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་དེ་ང་ཚོ་ཚང་མ་ལ་ཡོད་ར། ཁ་སང་ང་ཚོ་སྐྱོན་དེ་ཚོ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ར། ང་ཚོ་སྐྱོན་གྱི་རིགས་དེ་ཚོ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ར། དཔེ་བརྗོད་ཀྱི་བཀྲལ་བའི་སྟེང་ནས་ཚད་མ་རྣམ་འགྲེལ་ལེའུ་2པ་ལ་འདི་གསུངས་ཡོད། སེམས་ཀྱི་རང་བཞིན་འོད་གསལ་དེ། དྲི་མ་རྣམས་ནི་གློ་བུར་བ། ད་ང་ཚོ་དྲི་མ་ང་ཚོ་གི་ཉོན་མོངས་དེ་ཚོ་ཚང་མ་གློ་བུར་བ་རེད། ང་ཚོ་གི་རང་བཞིན་ད་སེམས་ཀྱི་རང་བཞིན་ལ་མ་ཞུགས་པ་རེད། ཁོ་མེད་པ་བཟོ་འགྲོ་རེད། དེ་ནས་ང་ཚོ་ཆུ་གཙང་མ་འདྲ་བོ་ཆུ་གཙང་མ་འདྲ་བོ་ལ་ཡིན་ན་དེ་ལ་འདམ་པ་འདྲ་བོ་བླུགས་ན་ད་དུས་གྲུ་དུ་བཏང་ན་ཅིག་འོ་ཅིག་འདྲ་བོ་ཅིག་ད་ཁོ་ནི་ད་འབྲེལ་མེད་འདྲ་བོ་འབྲེལ་མེད་དོན་ཆེན་འདྲ་བོ་བྱ་ཡ་བཟོ་འདྲ་བཞག་གི་ར། ཡིན་ནའི་ཁ་ཁ་བཟོ་ཐུབ། དེང་སང་ཅིག་ད་འཕྲུལ་ཆས་ཀྱི་ཐོག་ནས་འདམ་པ་འདི་ཚུར་ལེན་ཆུ་གཙང་མ་གཙང་རྐྱང་ཆགས་ཀྱི་ར། སོང་ཙང་འདི་འདྲ་བའི་འདམ་པ་འདི་ཆུ་ཡི་རང་བཞིན་མ་ཡིན། ཆུ་ཡི་རང་བཞིན་ཆུ་ཡི་རང་བཞིན་ལ་མ་ཞུགས་པ་རེད། འདི་ནང་བཞིན་ང་ཚོ་གི་ཉོན་མོངས་དེ་ཚོ་ཡང་ང་ཚོ་གི་སེམས་ཀྱི་རང་བཞིན་ལ་མ་ཞུགས་པ་རེད། ང་ཚོ་མེད་པ་བཟོ་ཐུབ་རེད། ད་མི་ག་ཚོད་སྡུག་ཅག་ཡིན་ན་ཡང་སངས་རྒྱས་གོ་འཕང་ཏག་ཏག་ཐོབ་ཐུབ་རེད། ཉོན་མོངས་མེད་པ་བཟོ་ཐུབ། སྐྱོན་མེད་པ་བཟོ་ཐུབ་རེད། འདི་ཆ་ནས་ཡང་ཁོ་ཡོན་ཏན་གཅིག་ཆགས་ར་ད། ར། དེ་འདྲ་ཡི་ནུས་པ་ཡོད་པ་དེ་སངས་རྒྱས་གོ་འཕང་ཐོབ་ཡ་གི་ནུས་པ་ཡོད་པ་དེ་ཡང་ཁོ་ཡོན་ཏན་ཆགས་ར། སོང་ཙང་ང་ཚོ་100%སྡུག་ཅག་མཐོང་ཡ་དེ་དངོས་པོའི་གནས་ཚུལ་དང་མི་མཐུན་པ་རེད། ཨ་ནི་དེའི་སྒང་ལ་ང་ཚོ་མི་འདི་མི་དང་ཁོ་རང་གི་སྐྱོན་འདི་གཅིག་ཏུ་སྣང་བ་དེ་ཡང་དངོས་པོའི་གནས་ཚུལ་དང་མི་མཐུན་པ་རེད། མ་གཞི་ང་ཚོ་ཁོ་རང་གི་སྐྱོན་ལབ་ཀྱི་འདུག་ར་ད། ད་ན་ནིང་འཁྲུག་པ་འབྲེལ་སྒྲ་ལྟ་གི་ར། ཁོ་རང་གི་སྐྱོན། ད་ཁོ་རང་གི་ཁོ་རང་ལབ་ན་ཁོ་རང་ཁོ་རང་དང་གཅིག་ར་ད། ཁྱད་པར་ཡོད་མ་ར། ད་ཁོ་རང་གི་ཁོ་རང་ལབ་ཀྱི་མ་ར། ད་ཁྱད་པར་ཡོད་ན་ཁོ་རང་གི་སྐྱོན་དང་ཁོ་རང་གི་ཁྱད་པར་ཡོད་ན་ཁོ་རང་གི་སྐྱོན་ལབ་ར། སོང་ཙང་སྐྱོན་དང་ཁོ་རང་ནི་གཅིག་པ་མ་རེད་ར། ཨ་ནི་དེ་ཙམ་དུ་མ་ཟད། ཁོ་དང་པོ་ཨ་མ་ནས་སྐྱེ་དུས་ཙམ་པ་ལ་ཡང་སྐྱོན་འདི་ཡོད་མ་རེད་ར། ང་ཚོ་ཆུང་ཆུང་ནང་ད་ཅིག་སྤུ་གུ་མང་ཆེ་འདྲ་བོ་ལ་ཡིན་ན་ཡང་འདི་སྐྱོན་ཡོད་མ་རེད། དེ་ཚོ་རྒྱུ་དང་རྐྱེན་མང་པོ་དང་རྒྱུ་དང་རྐྱེན་ཅིག་ངན་པ་མང་པོ་ཅིག་འཛོམས་ནས་ཨ་ནི་དེ་ལ་བརྟེན་ནས་ཅིག་མི་མ་རབས་འདྲ་བོ་ཆགས་ཡོད་ར། ཨ་ནི་དྲང་པོ་བཤད་ན་ང་ཚོ་ལ་ཡང་དེ་འདྲའི་རྐྱེན་ངན་པ་ཡིན་ན་རྐྱེན་ད་ཅིག་རྒྱུ་རྐྱེན་དེ་ཚོ་ངན་པ་འདྲ་བོ་ཕོག་པ་ཡིན་ན་ང་ཚོ་ལ་འཕྲད་པ་ཡིན་ན་ང་ཚོ་ཡང་ད་རང་ཆགས་ས་ར་ད། དངོས་གནས་བཤད་ན་སྙིང་རྗེ་ཆེ་དགོས་ར། སྙིང་རྗེ་སྐྱེ་དགོས་རེད་མ་གཏོགས་མི་དེ་ལ་ཅིག་ལུང་ལ་ཡ་དེ་དངོས་ཅིག་འོས་ཀྱི་མི་འདུག་རུང་གི་མི་འདུག་ར། ཨ་ནི་དེ་ནང་བཞིན་དཔེར་ན་ང་ཚོ་བསམ་བཏང་ན། མི་གཅིག་ང་ཚོ་ལ་ཞེ་སྡང་ཀུན་ནས་བསླངས་ནས་རྒྱུག་པ་ཅིག་ལས་ང་ཚོ་མགོ་ལ་གཞུས་ན། ང་ཚོ་རྒྱུག་པ་དེ་ནང་ལ་ཁོང་ཁྲོ་ཟ་གི་འདུག་ག་རེ་བྱས་ནས་ང་ཚོ་ཁོང་ཁྲོ་ཟ་གི་མ་རེད། རྒྱུག་པ་ཅིག་མགོ་ལ་གཞུས་ན་ང་ཚོ་རྒྱུག་པ་དེ་ལ་ཁོང་ཁྲོ་ཟ་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུག་པ་དེ་ལ་དབང་ཆ་ཡོད་མ་རེད། རྒྱུག་པ་དེ་ག་ག་ཅིག་བྱས་ཡོད་མ་རེད་ད། རྒྱུག་པ་དེ་མི་ཡི་གཞན་དབང་བྱས་ར། ཡིན་ན་ཡང་དངོས་གནས་བཤད་ན་མི་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་མ་རེད། ད་ལྟ་རིགས་པ་བཏང་ཡ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་རིགས་པ་ད་རང་བཏང་གི་འདུག་ར། ད་ལྟ་དངོས་གནས་བཤད་ན་མི་དེ་ལ་རྒྱུག་པ་གཞུ་མཁན་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཁ་སང་ཁོ་ལ་དབང་ཆ་ཡོད་མ་རེད། ཁོ་རང་ཡང་ཁོ་རང་གི་ཞེ་སྡང་ཁོ་རང་གི་ཁོང་ཁྲོ་ཟ་ཡ་དེ་ཡི་གཞན་དབང་ཅན་ཡིན་ཙང་ཁོ་རང་གི་ཁོང་ཁྲོ་ལ་ཁོང་ཁྲོ་ལངས་དགོས་ར། ཁོ་རང་གི་ཞེ་སྡང་ལ་ང་ཚོ་ཚིག་པ་ཟ་དགོས་རེད་མ་གཏོགས་མི་དེ་ལ་ཁོང་ཁྲོ་ལངས་ཡ་མ་མི་གི་དབང་ཆ་ཡོད་མ་ར། མ་གཞི་དབྱིན་ཇིའི་ཚིག་ད་ལྟ་དེ་སྙིང་རྗེ་པོ་འདྲ་ཞིག་འདུག་དབྱིན་ཇིའི་སྐད་ལ་ཁོང་ཁྲོ་ཟ་ན་མེཌ་རེད་ལབ་ར། སྨྱོན་པ་ཆགས་རེད་ལབ་ར། འོ་ང་ཁ་སང་དཔེ་ཁོང་ཁྲོ་ཟ་ཡིན། ང་དཔེ་མེཌ་ཆགས་རེད། སྨྱོན་པ་ཆགས་རེད་ལབ་ར། ད་དེ་དངོས་གནས་རེད། ཁོང་ཁྲོ་ཟ་དུས་ཙམ་པ་ལ་སོ་སོ་སྨྱོན་པ་ལྟ་བུ་ཆགས་ར། སོང་ཙང་ང་ཚོ་གཅིག་མི་གཅིག་གི་མགོ་ལ་རྒྱུག་པ་གཞུས་ན་ཞེ་སྡང་ཀུན་ནས་བསླངས་ནས་ད་ཁོང་ཁྲོ་ཟ། ད་ཁོང་ཁྲོ་ཀུན་ནས་བསླངས་ནས་ང་ཚོ་རྒྱུག་པ་ཞིག་གི་མགོ་ལ་གཞུས་ན། ད་མི་དེ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་རེད། ཁོ་ཁོང་ཁྲོ་གི་གཞན་དབང་བྱས་ར། ཁོ་རང་གི་ཁོང་ཁྲོ་ལ་རླུང་ལངས་དགོས་ར། ད་བསམ་བཏང་ན་འདི་ར་ད། ད་རྒྱུ་མཚན་དེ་བསམ་བཏང་ན། ད་བྱ་བྱེད་ལ་ལྟོས་པའི་རྟེན་འབྱུང་ཟེར་ཡ་དེ་དེ་ལ་བསམ་བཏང་ན། ད་ང་ཚོ་བརྩེ་བ་ངེས་པར་དུ་ཅིག་ཉམས་ལེན་བྱེད་དགོས་རེད་པ། ད་གཉིས་འགྲོ་ཚར་ཤག་རྒྱུ་འབྲས་རྟེན་འབྱུང་ཨ་ནི་བྱ་བྱེད་ལ་ལྟོས་པའི་རྟེན་འབྱུང་བྱས། དེ་གཉིས་ཆ་བསམ་བཏང་ན། རེད། ད་བརྩེ་བ་སྒོམ་ཡ་མ་གཏོགས་འགྲོ་ས་ཡོད་མ་རེད། ད་གསུམ་པ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་བྱས། ད་དེ་དཀའ་ལས་ཁག་ཤོས་རེད། དེ་དཀའ་ལས་ཁག་ཤོས་རེད། ད་དེང་སང་དེ་ག་རེ་ཟེར་ན། ད་ཆོས་གང་ཡིན་རུང་གཅིག་གི་ཆ་ཤས་བྱས། གདགས་གཞི་འདྲ་བོ་བྱས། ཨ་ནི་ལྡོག་པའི་ཕར་བཏགས་པ་དེ་གི་ཨ་ནི་དེ་རེད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། ད་ཆོས་གང་གང་ཡིན་ན། རང་གི་གདགས་གཞི་ཡང་ན་རང་གི་ཆ་ཤས་ལ་བརྟེན་ནས་ཨ་ནི་ལྡོག་པའི་ཕར་བཏགས་པ་ཙམ་རེད། ད་དེ་ག་རེད། དོན་དག་ག་རེད། དཀའ་ལས་ཁག་པོ་འདུག་ར། དཔེ་ལྟར་སོ་སོ་ང་ལ་བསམ་བཏང་ན་ང་། ད་ང་ཚོ་ང་ང་ང་བསམ་བློ་མང་པོ་བཏང་གི་ར། ཞོགས་ཀས་ནས་ཡར་ལངས་ནས་ང་ཡར་ལངས་དགོས་རེད། ང་ཇ་ཞིག་དགོས་རེད། ང་གཟུགས་པོ་ཞིག་འཁྲུ་དགོས་རེད། ང་བཟོ་ཞིག་འཁྲུ་དགོས་རེད། ད་ང་ང་ང་ཟེར་བསམ་བློ་མང་པོ་སླེབས་ཀྱི་ར། ད་དེ་འདྲ་བའི་ང་ཟེར་ཡ་དེ། རང་གི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པ་ཙམ་རེད། ད་དོན་དག་ག་རེ་འདི། དོན་དག་ག་རེ་ཟེར་ན། ད་དཔེར་ན་ང་ཚོ་ཡི་གེ་ཅིག་བྲིས་ན། ང་རང་གི་དགེ་བའི་བཤེས་གཉེན་ཆེན་པོ་མཆོག་དགེ་བཤེས་རྒྱ་མཚོ་ལགས། མཚན་ཉིད་སློབ་གྲྭ་ཡི་དཔེ་ཁྲིད་མཁན་དགེ་བཤེས་རྒྱ་མཚོ་ལགས་ཀྱིས་དཔེ་ག་དུས་ནས་བཀོད་གནང་འདུག་ང་ཚོ་ལག་པས་གཅིག་གིས་རི་མོ་བྲིས་ན། ཨ་ནི་གདགས་གཞི། ཡི་གེ་བྲིས་པའི་ལག་པ། ད་གདགས་གཞི་དེ་ཡི་གེ་བྲིས་པའི་ལག་པ་དེ་ར། བྱ་བྱེད་དེ་ར། ཨ་ནི་དེ་ལ་བརྟེན་ནས་ཨ་ནི་ངས་ཡི་གེ་བྲིས་ཀྱི་ཡོད། ཡི་གེ་བྲིས་ཀྱི་ཡོད་སྙམ་པའི་བློ་གཅིག་སྐྱེས་ར། ཡི་གེ་བྲིས་ཀྱི་ཡོད་སྙམ་པའི་བློ་གཅིག་སྐྱེས་ར། དེ་འདྲ་བའི་རྟོག་པ་དེ། དེ་འདྲ་བའི་ང་ཡི་གེ་བྲིས་ཀྱི་ཡོད་བསམ་པའི་རྟོག་པ་དེ། ཨ་ནི་ངས་ཡི་གེ་བྲིས་ཀྱི་ཡོད་བསམ་པ་ཙམ་གྱིས་ངས་བལྟ་གི་ཡོད་ར། ངས་བལྟ་གི་ཡོད་ར། གལ་ཏེ་དེ་འདྲ་བའི་ང་ལྟ་བུའི་བློ་དེ་མེད་ན། ད་ང་ལྟ་བུའི་བློ་ལ་མི་ལྟོས་པ་ཨ་ནི་ཡི་གེ་བྲིས་མཁན་གྱི་ང་ཅིག་ཡོད་རེད་ལབ་ན་རྩ་བ་ནས་ཡོད་མ་རེད། ད་ང་ཚོ་བློ་ལ་བཞག་ཚུལ་གྱི་ཆ་ནས་དེ་འདྲ་བའི་ང་ཅིག་ཡོད་པ་འདྲ་བོ་བཞག་གི་ར། ཡི་གེ་བྲིས་མཁན་དེ་ཡི་ལག་པ་ཡང་བྲིས་ཡང་ང་ཅིག་ཡི་གེ་བྲིས་ཡ་བཟོ་འདྲ་ཅིག་ལོགས་སུ་འདྲ་བོ་བཞག་གི་ར། དེ་ཡིན་པ་མི་སྲིད་པ་ར། ང་ཚོ་དཔེར་ན་ནམ་རྒྱུན་ཡིན་ན་བོང་བུ་ལ་བལྟས་ན་ངའོ་སྙམ་པའི་བློ་ཅིག་སྐྱེས་ར། དཔེར་ན་མི་གཅིག་ངའི་གཟུགས་པོ་ལ་བལྟས་ན་ཁོ་ང་ལ་ལྟ་གི་འདུག་ལབ་ར། ཨ་ནི་ངའི་བསམ་བློ་འདྲ་བོ་འདྲ་མི་འདྲ་བཏང་ན་ཨ་ནི་ངའི་བསམ་བློ་བཏང་གི་ཡོད། ངའི་བསམ་བློ་བཏང་གི་ཡོད་རེད་སྙམ་པའི་བློ་ཅིག་སྐྱེས་ར། ད་དེ་ཕར་རྟོག་པའི་ཕར་བསམ་པ་ཙམ་གྱིས་ནི་ལྟ་གི་རེད་ར། ངས་བསམ་བློ་བཏང་གི་ཡོད། ངས་འགུལ་སྐྱོད་བཏང་གི་འདུག་འགུལ་སྐྱོད་བཏང་གི་ཡོད། ང་ཅིག་ན་གི་ཡོད། ཚང་མ་ཕུང་པོ་ལྔ་པོ་གང་རུང་དེ་བཏགས་པ་རེད། ད་དེ་འདྲ་བའི་བཏགས་པའི་ང་ལས་གཞན་པའི་ང་ཁོ་རང་ཡོད་མ་རེད། དེ་འདྲ་བའི་བཏགས་མཁན་གྱི་རྟོག་པ་ཞིག་མེད་ན་ང་ཁོ་རང་ཉན་ཡ་ཁོ་རང་ཡོད་མ་རེད། ད་བརྡ་དོན་བྱས་ན། དཔེར་ན། ཅིག་ང་དེ་བརྡ་དོན་བྱས་ནས་ད་ང་དེ་བརྡ་དོན་ཅིག་རེད། འདི་བྱས་ན་རྩ་བ་ནས་ཉན་ཡ་ཡོད་མ་རེད། གདགས་གཞི་ཕུང་པོ་གི་སྟེང་དུ་བྱས་ན་ཉན་ཡ་མི་འདུག་ད་ང་དེ་ཡོད་ན་ང་ཚོ་བློ་ལ་གང་ཤར་ཡ་གི་ང་གལ་ཏེ་ཡོད་ན། ད་ཕུང་པོ་ལྔ་ཡོད་ས་དེ་ལ་བཙལ་དགོས་ར། ཕར་ཕྱོགས་ལ་བཙལ་ཡ་ཡོད་མ་ར། སོ་སོ་ཕུང་པོ་ལྔ་ལ་བཙལ་དགོས། ད་གལ་ཏེ་ཡོད་ན་ཡང་ན་ཕུང་པོ་ལྔ་ལས་ཁ་ཁ། ཕུང་པོ་ལྔ་ལས་ཁ་ཁ་ལོགས་ཀ་འདྲ་བོ། ཡང་ན་ཕུང་པོ་ལྔ་རང་གཅིག་ཡིན་དགོས། ད་ལོགས་ཀ་ཡིན་ན། ལོགས་ཀ་ཡིན་ན་ང་རང་གི་གཟུགས་པོ་ན་ན་ང་ན་ལབ་ཡ་དེ་འགྲོ་ས་ཁོ་རང་ཡོད་མ་རེད། འདི་ག་ན་ཕུང་པོ་ལྔ་དེ་མེད་པ་ཆགས་ན་ང་དེ་ད་ན་ལྷག་དགོས་ར། ད་གལ་ཏེ་ང་དེ་ཕུང་པོ་ལྔ་དང་གཅིག་འདྲ་བོ་ལ་ཡིན་ན། ད་ག་རེ། ཕུང་པོ་ལྔ་གང་ཅིག་རེད་པས། གཟུགས་ཀྱི་ཕུང་པོ་རེད་པས། ཚོར་བ་ཕུང་པོ་དེ་རེད་པས། འདུ་ཤེས་ཀྱི་ཕུང་པོ་རེད། འདུ་བྱེད་ཀྱི་ཕུང་པོ་ག་རེ་རེད་ད། ཉན་ཡ་ཁོ་རང་མི་འདུག་ར། ད་འགའ་ཤས་ཡང་ཕུང་པོ་ལྔ་ཚོགས་པ་ཚོགས་པ་རེད་ལབ་འདུག་ད་ཕུང་པོ་ལྔ་ཚོགས་པ་ཚོགས་པ་དེ་ང་ཡིན་ན། ད་ང་ན་ན་ཕུང་པོ་ལྔ་ཀ་ན་དགོས་ར་ད། ཕུང་པོ་ལྔ་ཀ་ན་ང་དགོས་ར། ཨ་ནི་ཁྱེད་ཚོ་ང་ལ་ལྟ་དུས་ཙམ་པ་ལ། ད་ནམ་རྒྱུན་ཁྱེད་ཚོ་ང་ལ་ལྟ་དུས་ཙམ་པ་ལ་མདུན་ཕྱོགས་མ་གཏོགས་མཐོང་གི་མ་ར། མདུན་ཕྱོགས་མཐོང་ན་རྒྱབ་ལོགས་ལ་མཐོང་གི་མི་འདུག་ར། ཕྱི་མཐོང་ན་ངའི་ཕྱི་ཡི་གཟུགས་ཕུང་དེ་མཐོང་ན་ནང་མཐོང་གི་མ་ར། ཡིན་ན་ཡང་གལ་ཏེ་ང་དེ་ཕུང་པོ་ལྔ་ཀ་ཡིན་ན་ཁྱེད་ཚོ་ཆ་ཚང་མཐོང་དགོས་ར། ལུས་དང་སེམས་གཉིས་ཀ་མཐོང་དགོས། ཡིན་ཡང་ཡོང་ཡ་མི་འདུག་སོང་ཙང་ང་དེ་གི་ཅིག་བཙལ་ན་ཅིག་རག་གི་མི་འདུག་བཏགས་པ་ཙམ་རེད་ད། ང་འོ་སྙམ་པ་ཙམ་ལ་བརྟེན་ནས་ཨ་ནི་ང་ཚོ་ང་ཡོད་པ། ང་ཡོད་ལབ་ཆོག་གི་རེད། ཡིན་ནའི་ང་ཚོ་ད་སེམས་ཀྱི་བཟོ་རྒྱུ་སྐད་ཆ་མ་རེད། ག་རེ་ཟེར་ན། གདགས་གཞི་ལ་ལྟོས་ནས་འཆར་གཞི་ལ་ལྟོས་ནས་ར། མི་གཞན་པ་ལ་ལྟོས་ན་ང་མཉམ་པོ་ལོ་སྐྱེལ་གི་མ་རེད། ང་རང་གི་གདགས་གཞི་ལ་ལྟོས་ན་ང་འོ་མཉམ་པོ་ལོ་སྐྱེལ་གི་རེད། ད་འདི་བརྩེ་བ་ཆེ་དང་འབྲེལ་བ་ག་ཚོད་ཡོད་རེད། ད་བསམ་བཏང་ན་འབྲེལ་བ་ཡོད་རེད། འབྲེལ་བ་ཤུགས་ཆེན་པོ་ཡོད་རེད། འབྲེལ་བ་ག་རེ་ཡོད་རེད་ཟེར་ན། ང་ཚོ་གི་གཞན་ཕན་སེམས། ད་ངས་ཤོད། གཞན་ཕན་ག་ས་རང་གཅེས་འཛིན་འདི་ང་ཚོ་དགྲ་བོ་ངོ་མ་དེ་རེད། ང་ཚོ་དགྲ་བོ་ངོ་མ་དེ་རེད། ད་འདི་ག་འདྲས་སྐྱེ་ཡི་རེད་ལབ་པ་ཡིན་ན། ང་ཚོ་གི་རྩ་བ་དེ་ག་རེ་ཟེར་ན་བདག་འཛིན་རེད། བདག་འཛིན། ད་ཆོས་གང་དང་གང་ཡིན་ན་ཨ་ནི་རྟོག་པས་ཕར་བཏགས་པ་ཙམ་མ་ཡིན་པར་རང་གི་མཚན་ཉིད་ཀྱིས་གྲུབ་པ་ལྟ་བུ་ནང་གི་དེ་ཡང་འཛིན་གྱི་འདུག་ང་ཚོ་འཛིན་གྱི་འདུག་ད་ཆོས་མང་པོ་གི་ནང་ནས་གཙོ་བོ་འདི་ང་ཚོ་ང་དང་ང་ཡི་བ་ལ་དེ་ལ་དམིགས་ནས། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ། ད་རྟོག་པས་བཏགས་པ་ལ་རྟོག་པས་བཏགས་པ་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ལྟ་བུ་འཛིན་གྱི་རེད། དེ་ལ་འཇིག་ལྟ་ཟེར། ང་དང་ང་ཡི་བ་ལ་དམིགས་པའི་འཇིག་ལྟ་ཟེར། ད་ང་དང་ང་ཡི་བ་ལ་དམིགས་པའི་འཇིག་ལྟ་དེ་ག་རེ་ཟེར་ན། ང་དང་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པ། རྟོག་པས་བཏགས་པ་ཙམ་མ་ཡིན་པ་ཨ་ནི་རང་ངོས་ནས་གྲུབ་པ་ལྟ་བུ་འཛིན་གྱི་རེད། དེ་ལ་དེ་ནས་ག་རེ་སྐྱེ་གི་རེད་ཟེར་ལབ་པ་ཡིན་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་འཛིན་གྱི་རེད་ཟེར་ན། ང་དང་ང་ཡི་བ་རྩ་ཆེ། ཁྱེད་རང་ཚོ་རྩ་ཆེ། སེམས་ཅན་གཞན་ལས་རྩ་ཆེ་ཡ་མཉམ་པོ་བློ་གཅིག་འཁྱེར། ང་གལ་ཆེ། ང་འཇིག་རྟེན་འདི་ལ། ང་འཛམ་གླིང་འདི་ན་ང་ལྟེ་བ་འདྲ་བ་ཞིག་དང་དབུས་ལ་དཀྱིལ་ལ་ཡོད་པ་ཚོར་བྱེད། ང་གལ་ཆེ་ཤོས་རེད་སྙམ་པ་བློ་གཅིག་འཁྱེར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ད་དེ་ལ་བརྟེན་ནས་ཨ་ནི་ག་ལ་ད་ང་དང་ང་ཡི་བ་ལ་དམིགས་པའི་ཆགས་པ་སྐྱེ། དེ་ཆགས་པ་དེ་ག་རེ་ཟེར་ན་རང་གཅེས་འཛིན་རེད། སོ་སོ་གཅིག་པུ་རང་གཅེས་པར་འཛིན་པ། ད་ང་འདི་གལ་ཆེ་ཡ། ང་རང་གི་བདེ་བ་འདི་གལ་ཆེ་ཡ་རེད། ང་རང་གི་ལུས་དང་ང་རང་གི་སེམས། ང་རང་གི་མི་ཚང་ཚང་མ་གལ་ཆེ་ཡ་འདྲ་བོ་ཞིག་འཛིན་གྱི་རེད་ད། ཨ་ནི་འདིའི་རྐྱེན་གྱིས་ཉོན་མོངས་གཞན་ཚང་མ་འཁྱེར། སོང་ཙང་ད་ང་ཚོ་བརྩེ་བ་ཅིག་སྒོམ་ན། བརྩེ་བ་སྒོམ་ན་རང་གཅེས་འཛིན་དེ་ཚོ་ཏོག་ཤུགས་ཆུང་དུ་འགྲོ་ཐུབ་རེད། ཤུགས་ཆུང་དུ་འགྲོ། ཤུགས་ཆུང་དུ་བཏང་ཐུབ་རེད། ད་ཏོག་ཤུགས་ཆུང་དུ་འགྲོ་རེད། གཞན་གཅེས་པར་འཛིན་པའི་བློ་སྐྱེས་ན་ཨ་ནི་ཤུགས་ཆུང་དུ་འགྲོ་རེད། ཨ་ནི་འདི་དང་འབྲེལ་བ་ཡོད་པ་རེད། ད་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཙམ་རེད། ང་དེ་བརྟེན་ནས་བཏགས་པ་ཙམ་རེད། དེ་རྩ་ཆེ་ཤོས་གང་མི་འདུག་ངའི་ཕྱོགས་ལ་ང་རེད། ཁྱེད་རང་ཚོའི་ཕྱོགས་ལ་ང་ཁྱེད་རང་ཆགས་ཚར་ར། ང་བདེ་བ་ཟེར་མཁན་མི་འདུག་གལ་ཆེ་ཡ་ཡོད་མ་ར། ཚང་མ་འདྲ་མཉམ་འདྲ་བོ་ཆགས་བསྡད་ཡོད་རེད། སོང་ཙང་འདི་དངོས་གནས་ཧ་གོ་ན་རང་གཅེས་འཛིན་ཤུགས་ཆུང་དུ་འགྲོ། ཨ་ནི་རང་གཅེས་འཛིན་དེ་ཡང་གཞན་གཅེས་འཛིན་དེ་ཡང་ཤུགས་ཆེ་རུ་བཏང་ཐུབ་རེད། བརྩེ་བ་སྒོམ་ཐུབ་རེད། ད་འདི་རེད། ད་ཆུ་ཚོད་1་འདུག་ཚར་ཤག་ད་ཚར་སོང་། ད་ཚར་སོང་ལབ་ན་ད་ཅིག་འདི་ཞིག་ཆུ་ཆུ་རུ་བྱས། ད་ཅིག་ཆུ་ཆུ་རུ་བྱས། ད་འདུག་བྱས་ནས་བསམ་བཏང་ན། ད་ཅིག་ཐེངས་མ་གཅིག་ཞུ་ཡ་ཙམ་ད་ཕན་གི་མ་རེད། ད་སོ་སོ་ཐེངས་མ་གཅིག་གོ་ཡ་ཙམ་ད་མ་གཞི་ཁྱེད་ཚོ་མང་པོ་གོ་མྱོང་ཡོད་ས་ར། ད་འདི་ཡང་ནས་ཡང་ནས་ཡང་ཅིག་ད་དཔེ་ཅིག་ཐོས་བསམ་ཅིག་བྱེད་དགོས་ར། ད་ད་རིམ་པ་མང་པོ་ཡོད་རེད། ང་ད་ཅིག་རོབ་ཙམ་མ་གཏོགས་ཞུས་ཡོད་མ་རེད། མགོ་ནས་ཡང་ཡག་པོ་འགོ་ཚུགས་མི་འདུག་ར། དེ་ནས་ཁྱེད་རང་ཚོ་ཡང་བླ་མ་དགེ་བཤེས་ལ་སོགས་པ་ཁོང་ཚོའི་རྩ་ནས་ཡང་ཡང་ནས་ཡང་དུ་ཞུས་ན། ཨོ་དགོངས་དག་དགོངས་དག་དགོངས་དག་ཨ་མ། ང་ད་གིན་ཁྱེད་ཆུང་ཆུང་དང་ཡང་ན་ཁྲིམས་པ་བྱེད་ཤག་དགོངས་དག་དགོངས་དག་ད་ང་ཚོ་ཁ་ལོ་རེད། ད་ཡང་ནས་ཡང་ནས་བསམ་བཏང་ན་ར། ད་དངོས་གནས་རྟེན་འབྱུང་ཟེར་ཡ་དེ་དཔེ་མ་སྲིད་རྩ་ཆེན་པོ་རེད། ད་དེ་ཚོ་ལ་ཡང་ནས་ཡང་ནས་ཅིག་ཐོས་བསམ་བྱས། ཨ་ནི་ཅིག་ག་ལེ་ག་ལེ་ཡང་གོམས་འདྲིས་འདྲ་བོ་བྱས་པ་ཡིན་ན། ཨ་ནི་བརྩེ་བ་ཉམས་ལེན་བྱེད་ཡ་ལ་དཔེ་མ་སྲིད་ཕན་ཐོགས་ཡོད་རེད། ད་དེ་འདྲའི་གཞུང་ནང་ལ་དེ་འདྲའི་གསལ་པོ་བྱས་གསུངས་ཡོད་ར། ལ་ཡ། ཨ་ནི་ད་ཡིན་ལགས་སེ། ཨ་ནི་ཐུགས་རྗེ་གནང་། ད་ང་ཚོ་བསྔོ་བ་ཅིག་བྱེད་སྟངས་ཅིག་ར། ད་གཞན་པ་གང་མི་འདུག་ད་ཅིག་ཆུ་ཚོད་1་ཏག་ཏག་ར། འགྲིག་གི་འདུག་ར། ཡང་ན་དྲི་བ་དྲིས་ན་ད་གཡུག་བཞག་ར། ད་དགོས་མ་རེད། གཡུག་བཞག་ད། ད་ཐང་ཆད། དེ་བཞིན་ན་ཟེར། ཡ་ཡ། ཨ་ནི་ད་ཅིག་བསྔོ་བ་ཅིག་བསྔོ་ན་ཅིག་སྐྱོར་ན་ར། ད་ཅིག་དེ་ཤོག་ག་རེ་བསྔོ་དགོས་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཉིད། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།